ཅི་ཟིག་མ་ཐོབ་རོགས་དེ་ད་རེས་འདོན་པ་ཚོ་འདོན་ཁ་ཤས་སང་ཉིན་འདོན་དགོས་མ་རེད། ལམ་སང་དེ་ཅི་ད་རེས་དང་པོ་ཡིན་ས་འདོན་པ་ཅི་འདོན་ནས་ད་རེས། ཁ་སང་དཔེ་ཆ་ཁྲིད་ཅི་ཟིན་ད་སེ་ལབ་རེད། དེ་ཡིན་ས་དཔེ་ཆ་ཁྲིད་ཡས་དེ་ད་ལྟ་ཡང་ག་རེ་ག་རེ་ཁྲིད་དགོས་ཧ་གོ་མི་འདུག་ཨ་ནི་མཐའ་གཞུག་ཕར་སྐད་ཆ་བྱེད་ཚུར་སྐད་ཆ་བྱེད་ཚེ་གྲངས་ངེས་ཁྲིད། ན་ནིང་སྐད་ཆ་ཅིག་ཡོད་རྒྱུ་ཡོད་རེད། གྲངས་ངེས་ཁྲིད་ཡས་དང་བསྡུ་བ་ཁྲིད་ཡས་གཉིས་ཡོད་རེད། བསྡུ་བ་དེ་ཁྲིད་དགོས་ཀྱི་རེད། གྲངས་ངེས་ཁྲིད་དགོས་ཀྱི་རེད། ད་བསྡུ་བ་ཁྲིད་པ་ཡིན་ན་མི་ཉུང་ཉུང་ཕྱིན་པ་འདུག་གྲངས་ངེས་ཁྲིད་པ་ཡིན་ན་མི་མང་ཙམ་ཕྱིན་འདུག་ཟེར་ནས་ད་རེས་གྲངས་ངེས་བྱས། ཨ་ནི་རྗེས་མ་བསྡུ་བ་ལ་པ་ར་པ་ར་བསྡུ་བ་རྩོད་པ་སླེབས་སོང་ན། བསྡུ་བ་སྐོར་ལ་མི་ཉུང་ཉུང་ཡང་ཟུར་ཁྲིད་འདྲ་མི་ཅིག་ཏོག་ཙམ་ཏོག་ཙམ་བྱས་བྱས་ནས། ཆ་རྗེས་འདྲ་མི་དེ་གྲངས་ངེས་དེ་ག་ཚོད་དགོས་ཀྱི་ཡོད་ན་དེ་ཧ་གོ་མི་འདུག་གཅིག་བྱས་ན་རྒྱུན་རིང་ཙམ་ཅིག་ཁྲིད་ཡོང་གི་རེད། གཅིག་བྱས་ན་ཡང་ཉི་མ་གཉིས་གསུམ་ཙམ་ཁྲིད་བྱས་ན་ཡང་། བདག་ཉིད་ཁྲིད་ཀྱི་ཁྲིད་ཀྱི་ཅིག་ལ་ཡང་བར་ཆད་བྱུང་ཞིང་ཡང་འགྲོ་དགོས་བྱུང་བ་རེད་པ། དེ་འདྲ་རེད། ཧ་གོ་ཡོད་མ་རེད། མིང་སྲིང་དེ་ཚོ་བདུད་ཀྱི་ཆོས་ཡིན་ཟེར། ས་དང་པོ་ཡང་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་འབྱུང་བ་ཅིག་རེད། ཡང་རྗེས་མ་ཡང་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་འཇིག་འགྲོ་ཡ་ཅིག་རེད་པ། དེ་འདྲ་ཡིན་ཙང་ཏན་ཏན་ག་གེ་མི་འདུག་གྲངས་ངེས་དེ་ད། གྲངས་ངེས་ལེགས་བཤད་སྙིང་པོ་ཟེར་དེ་ད་ང་ཚོ་སྐད་གྲགས་ནི་ཆེན་པོ་ཞེ་དྲག་ཡོད་རེད། ལྕགས་མདའ་དང་ལྕགས་གཞུ་ཡིན་ཟེར་བ་དེ་ཚོ་ནི་བཤད་སྲོལ་ཡོད་རེད། འདི་ཡིན་ཙང་གྲངས་ངེས་ལེགས་བཤད་སྙིང་པོ་ང་ཆ་ཚང་ད་ཁྲིད་མ་མྱོང་། ཧ་མ་ཁྲིད་མ་མྱོང་། ག་རེ་རེད་ཟེར་ན་སེམས་ཙམ་པ་ག་དུས་ཅིག་ང་ཚོ་ཅིག་རྩོད་གི་རེད། ཟུར་བཀོལ་ཟུར་བཀོལ་ག་དུས་དང་སེམས་ཙམ་པ་ག་དུས་ཅིག་རྩོད་གི་རེད་མ་གཏོགས། དབུ་མ་ག་དུས་དེ་དབུ་མ་ལྟ་དེ་སྐོར་ལ་ནི་མཉམ་དུ་ལྟ་མ་གཏོགས་ལོགས་སུ་བྱས་ཁྲིད་མ་ཡིན། ད་ལུང་ཙམ་ཅིག་ནི་ཧ་མ་ཞུ་མྱོང་རེད། ལུང་ཙམ་ཅིག་ཞུ་མྱོང་རེད། དེ་མ་གཏོགས་ཅིག་པ་ཁྲིད་ཆ་ཚང་དེ་འདྲ་ད་ཞུ་མ་མྱོང་། དེ་འདྲ་ཡིན་ཙང་ང་ཚོ་འགོ་བཙུགས་བྱས་ནས་ད་མ་རྫོགས་ཀྱི་བར་དུ་ཡག་པོ་ཅིག་མཐའ་འཁྱོངས་ཡོང་བའི་འདི་ད་ལྟ་བར་ཆད་མ་ཡོང་བའི་གི་ནི་གསོལ་བ་བཏབ་བྱས་ནས་འདོན་པ་འདྲ་མ་གཏོགས་སུ་འདོན། ཡང་བར་ཆད་ཟེར་མཁན་དེ་མང་པོ་ཡོང་གི་འདུག་བ། དཔེ་ཆ་དེ་དེ་ཁོ་ལ་ཡང་ཡང་ཅིག་ཡང་འགྱུར་འགྲོ་གི་རེད། དེ་འདོན་དེ་ཕར་རིང་པོ་ཕར་བཏོན་ཡག་ཤོག་དང་མི་ཁ་ཤས་ཀྱིས་བསྟན་གྱི། ཨོ། དེ་ཤོག་སྦྱོར་ཀློག་དེ་ཤོག་སྦྱོར་ཀློག་དེ་འདོན་ས་འདུག་དེ་དེ་ནི་འདོན་གྱི་དེ་ནི། བུ་དེ་བུ་འདོན་ཤོག་ཨ་ནོ་འདོན་འདུག་ཨ་ནོ་འདོན་རེ་རེ་བྱེད་བཞག་གི་ཚུལ་འདུག་ཨོ་དེ་ང་ཚོ་བསྟན་གྱི། འགོ་བཙུགས་ཀྱི་རིམ་བྱས། ད་གྲངས་ངེས་ལེགས་བཤད་སྙིང་པོ་ཡིན་ན་ང་ཚོ་རྗེ་བདག་ཉིད་ཆེན་པོ་གིས་ད་རང་གཞུང་གཅིག་བརྩམས་པ་རེད་པ། ད་དབུ་མའི་གཞུང་དེ་ཡོད་མང་པོ་ཞེ་དྲག་ཡོད་རེད། དབུ་མའི་གཞུང་ཐོག་མ་ལྟ་བས་བལྟས་པའི་དེ་གཞུང་ཐོག་མ་ག་རེ་ཟེར་ན་རྟེན་འབྲེལ་བསྟོད་པ། གྲངས་ངེས་ལེགས་བཤད་སྙིང་པོ་ཆུང་བ་ཟེར་གི་རེད་པ། ལེགས་བཤད་སྙིང་པོ་ཆུང་བ་ཟེར་ཡིན་ཟེར་རྟེན་འབྲེལ་བསྟོད་པ་ཟེར། ཨོ་དེ་ཐོག་མ་དེ་བརྩམས་པ་རེད་པ། དེ་ནས་གཞི་ནས་ལྷག་མཐོང་ཆེན་པོ་བརྩམས་པ་རེད་པ། ལྷག་མཐོང་ཆེན་པོ་རྗེས་སུ་དེ་ནས་ད་ལྟ་ལེགས་བཤད་སྙིང་པོ་དེ་བརྩམས་གནང་བ་རེད། དེ་ཡིན་ཙང་གཞུང་རྩོམ་ཡས་དེ་ལ་རང་གཞུང་དུ་བརྩམས་པ་དང་གཞན་འགྲེལ་དུ་བརྩམས་པ་གཉིས་ཡོད་པ་ཡིན་ཙང་། གཞན་འགྲེལ་དུ་བརྩམས་པ་ཟེར་མཁན་དེ་གཙོ་བོ་གཙོ་བོ་ང་ཚོ་གཞན་ལ་བརྟེན་ནས་གཞན་གྱི་གཞུང་ལ་བརྟེན་ནས་འགྲེལ་པ་བརྗོད་ཡས་དང་དེ་འདྲ་བྱེད་དགོས་ཡིན་ཙང་། རྗེ་བདག་ཉིད་ཆེན་པོ་གིས་དེ་ན་རྩ་ཤེས་བྲིས་ཤེས་འདྲ་ཡིན་པ་ཡིན་ན་རྩ་བའི་ཤེས་རབ་ཀྱི་གཞུང་གཞིར་བཞག་བྱས་ནས་བརྩམས་མ་གཏོགས། རང་གིས་དེ་གང་བྲིས་པ་ཚང་མ་ཐམས་ཅད་དོན་དུ་མ་དེ་བྱས་ཡོད་མ་རེད་པ། རྩ་བའི་ཤེས་རབ་གང་རང་དུ་མཐུན་པ་བྱས་བྱས་ནས། དེའི་ལྟ་བ་དང་ད་ག་ནང་བཞིན་བྱས་ནས་ཚིག་འགྲེལ་དང་། གཞུང་དོན་དང་དེ་ཚོ་མ་འཁྲུལ་བ་བྱས་ནས་རྩོམ་དགོས་པ་རེད་པ། དབུ་མ་འཇུག་པ་གིས་དེ་ནས་འཇུག་པའི་འགྲེལ་ཆེན་རྩོམ་དུས་སྐབས་ལ་དེ་ནས་འཇུག་པ་རང་འགྲེལ་དང་བཅས་པ་དེ་ཚོ་དང་མཐུན་པ་བྱས་བྱས། གཞན་འགྲེལ་དུ་རྩོམ་པ་དེ་འདྲ་རེད་པ། ད་ལྷག་མཐོང་ཆེ་ཆུང་གཉིས་དང་གྲངས་ངེས་ལེགས་བཤད་སྙིང་པོ་ཟེར་འདྲ་མི་འདི་ཚོ་དྲངས་ཏེ། རང་དབང་དུ་རྩོམ་མ་གཏོགས་གཞན་གྱི་གཞུང་ལ་ལྟོས་དགོས་པའི་དེ་འདྲ་མེད་པ། གཞན་གྱི་ཚིག་འགྲེལ་བརྗོད་པ་མ་ཡིན་པ། གཙོ་བོ་གཙོ་བོ་རང་གི་ལྟ་བ་དེ་གསུང་ཡས་དེ་དེ་རེད་པ། དེ་ཡིན་ཙང་ང་ཚོ་གཞན་འགྲེལ་དུ་རྩོམ་པ་དང་རང་གཞུང་དུ་རྩོམ་པ་གཉིས་པོ་དེ་ཏོག་ཙམ་མི་འདྲ། ལེགས་བཤད་སྙིང་པོ་ཁོ་རང་རང་ནང་ལ་འདུག་པ། དཔེར་ན་ནི་ག་རེ་ཟེར་དགོས་ཡིན་མིན་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞན་འགྲེལ་དུ་རྩོམ་པ་དེ། དེ་ནས་ཤེས་རབ་སྒྲོན་མ་ཟེར་མཁན་དེ། རང་གཞུང་དུ་རྩོམ་པ་དེ་ལ་རྟོག་གེ་འབར་བ་དང་དབུ་མ་སྙིང་པོ་ཟེར་ནི་མོ། འོ་དེ་ཚོ་དྲངས་ཏེ་རང་གཞུང་དུ་རྩོམ་པ། དཔལ་ལྡན་ཟླ་བ་གྲགས་པ་ལ་ཆ་བཞག་གི་ཡིན་ན་འཇུག་པ་རྩ་འགྲེལ་གཉིས་དེ་ཚོ་དྲངས་ཏེ་རང་དབང་དུ་རྩོམ་དུ་ཁྱེར། ཚིག་གསལ་ཟེར་རེ་མི་འདུག་བཞི་བརྒྱ་པའི་འགྲེལ་པ་ཟེར་རེ་མི་འདུག་དེ་ཚོ་དྲངས་ཏེ་གཞན་འགྲེལ་དུ་རྩོམ་པ་རེད་བ། དེ་ས་རྩ་བའི་གཞུང་དུ་མཐུན་པ། རྩ་བ་ལ་ལྟོས་ཀྱི་ལྟོས་ཀྱི་ཅིག་རྩོམ་མ་གཏོགས་གོ་རིམ་གཞན་མ་ལས་འཁྲུལ་འགྲོ་ཡ་མ་རེད་བ། དེ་ས་གཞུང་ཚང་མ་ཐམས་ཅད་དེ་འདྲ་ཤ་སྟག་རེད། རང་གཞུང་དུ་རྩོམ་པ་ལ་གཞན་འགྲེལ་བཟུང་བ། དེ་ས་ད་ལྟ་ལྷག་མཐོང་ཆེ་ཆུང་གཉིས་དང་དྲང་ངེས་ལེགས་ཕྱེ་གཉིས་པོ་དེ་རྗེ་བདག་ཉིད་ཆེན་པོ་རང་དབང་དུ་རྩོམ་པ་ཡིན་ཟེར་ཙང་རང་གི་ལྟ་བ་རྗེན་པ་བྱས་ནས་སྟོན་བསྡད་ཀྱི། གོ་རིམ་ལ་སོགས་པ་དེ་ཚོའི་རྩ་བ་དེ་འདྲ་ལ་ལྟོས་མི་དགོས་པ་བྱས་བྱས་ནས་གཙོ་བོ་གཙོ་བོ་རང་གི་ཉམས་མྱོང་གི་ཐོག་ནས་མར་རྩོམ་བཞག་གི་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་བའི་སྒོ་ནས་ལྟ་བའི་མཐར་ཐུག་པ། ལྟ་བའི་མཐར་ཐུག་པ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་ད་རེས་སང་ཉིན་གྱི་བཤད་སྲོལ་བྱས་པ་ཡིན་ན་གཞུང་ག་རེ་བཤད་པ་ཡིན་ན་གཞུང་དེ་རྩོམ་པ་པོ་དང་ཨ་ནི་གཞུང་དེ་རྩོམ་ཡས་ཀྱི་དུས་ཚོད་དང་ཨ་ནི་བྱ་བ་ལ་སོགས་པ་དེ་འདྲ་མེད་པ་ཡིན་ན་གཞུང་དེ་ཚད་ལྡན་ཡིན་པ་ཁས་ལེན་དགོས་མ་རེད། ད་རེས་སང་འཛམ་གླིང་ཁོ་རང་རང་ནང་དེ་འདྲ་གྱུར་པ། དཔེ་ཆ་ཅིག་དེ་བ་འདུག་ཟེར་ནས། ཨ་ནི་དེ་སུས་བརྩམས་པ་ཡིན་ཟེར་ན་ཡང་དེ་བཤད་ཡ་མེད་ཀི་བྱས། དུས་ཚོད་ག་དུས་བརྩམས་པ་རེད་ཟེར་ན་ཡང་ཧ་གོ་ཡ་མེད་ཀི་བྱས། དེ་ཡི་བརྗོད་བྱ་ག་རེ་བསྟན་པ་རེད་ཟེར་ན་ཡང་ཞིབ་ཆ་བཤད་ཡ་མེད་ཀི། དེ་འདྲ་གཞུང་ཡིན་ན་ད་ཤ་ཡིན་ན། ཁོ་རང་རང་ཚན་རིག་གི་དང་མཐུན་པ་བྱས་བྱས་ནས་ཁས་ལེན་དགོས་མ་རེད། དེ་ཡིན་ཙང་རྩོམ་པ་པོ་དེ་ག་འདྲ་རེད་འདུག་ཨ་ནི་ཁོ་ཡི་དུས་ཚོད་ག་འདྲ་ཅིག་བརྩམས་པ་རེད་འདུག་དགོས་པ་ག་རེའི་ཆེད་དུ་བརྩམས་པ་རེད་འདུག་རྩོམ་པའི་བརྗོད་བྱ་ཡི་དོན་དེ་ག་རེ་རེད་འདུག་དེ་ཚོ་དྲངས་ཏེ་ཡིན་གཅིག་མིན་གཅིག་གསལ་པོ་བྱས་ནས། དེ་འདྲ་ཅིག་དགོས་ཀྱི་རེད་བ། དེ་ཙང་ང་ཚོ་རྗེ་བདག་ཉིད་ཆེན་པོ་གི་ལོ་རྒྱུས་དེ་ཡིན་ན་རྣམ་ཐར་ཆེ་ཆུང་འདྲ་མི་འདྲ་ད་མང་པོ་ཞེ་དྲག་ཡོད་དེ་སྐད་ཅིག་མཐའ་ཡས་པ་ནི་མང་པོ་ཡོད་རེད་བ། ད་སྔ་མ་དགེ་ལུགས་པ་གི་བླ་མ་མཁས་པ་ཚོ་གིས་ནི་སོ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 ་ཡི་དེ་རྩོམ་བྱས་ནས་མི་འདྲ་མང་པོ་ཡོད་རེད། རྣམ་ཐར་ཚང་མ་ཐམས་ཅད་ཀྱི་ཕྱོགས་བསྡུས་བྱས་པ་ཡིན་ན། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་བརྩམས་བཞག་གི་རྣམ་ཐར་ལེགས་བཤད་ཀུན་བཏུས་ཟེར་མཁན་དེ་དང་། མཁས་གྲུབ་ཐམས་ཅད་མཁྱེན་པ་གིས་བརྩམས་བཞག་གི་རྣམ་ཐར་དད་པའི་འཇུག་ངོགས་ཟེར་མཁན་དེ་རྩ་བ་འདྲ་མོ་ཅིག་བྱས་བྱས་ནས་དེ་གཉིས་ནི་ད་རྗེ་བདག་ཉིད་ཆེན་པོའི་རྣམ་ཐར་བརྒྱ་ཕྲག་མང་པོ་ཡོད་པའི་ནང་ནས་ལྟོས་ས་གི་གཙོ་བོ་འདྲ་མོ་དེ་ཁོང་དེ་གཉིས་པོ་དེ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་རྗེ་རིན་པོ་ཆེ་དང་ནི་ག་རེ་ཟེར་དགོས་ཡིན་ན། སྐུ་ཚེ་སྟོད་ཀྱི་སློབ་མ་རེད་བ། སྐུ་ཚེ་སྟོད་ཀྱི་སློབ་མ། མཁས་གྲུབ་ཐམས་ཅད་མཁྱེན་པ་དེ་ནི་སྐུ་ཚེ་སྨད་ཀྱི་སློབ་མ་རེད་བ། དེ་ཡིན་ཙང་ཁོ་གཉིས་གཉིས་པོ་དེ་དངོས་སུ་ཆོས་གསན། དངོས་སུ་ཁོང་རང་རང་གི་གསང་བ་གི་གནས་ཚང་མ་ཐམས་ཅད་བསྟན་ས་གི་གནས་དེ་ཡིན་ཙང་ཨ་ནི་རྣམ་ཐར་དེ་ཇི་ལྟ་བ་བཞིན་དུ་བས་མཁྱེན་བསྡད་ཀྱི། རྗེ་བདག་ཉིད་ཆེན་པོའི་ལོ་རྒྱུས་དེ་ཚོའི་གང་ག་མཁྱེན་བསྡད་ཀྱི། དེ་འདྲ་རེད་དེ། དེ་འདྲ་ཡིན་ཙང་། དེ་ལ་བལྟས་བྱས་ནས་རྣམ་ཐར་རྒྱས་བསྡུས་མང་པོ་ཅིག་བརྩམས་བྱས་ནས། ཨ་མདོ་དཔག་མ་ཡོད་མཁན་ལེ་ཚན་དགུ་ཡོད་མཁན་ཅིག་རྗེ་བདག་ཉིད་ཆེན་པོའི་རྣམ་ཐར་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ། ལེ་ཚན་དགུ་ཡོད་དེ་སྐད་ཅིག་ད་ནང་བཞིན་བྱས་ནས་བོད་ལ་བྱེད་ཀྱི་ནས་དེ་ནས་རྣམ་ཐར་ཆེན་པོ་ཟེར་མཁན་ཅིག་ཡོད་རེད་བ། དེ་ནི་ཡིན་ན་གང་ག་ཕྱོགས་བསྡུས་བྱས་ནས། དེ་སྔོན་ཐོན་བཞག་མཁན་གྱི་རྣམ་ཐར་ཚང་མ་ཐམས་ཅད་ཕྱོགས་བསྡུས་བྱས་ནས་ཐོན་བཞག་མཁན། ད་ང་ཚོ་ནམ་རྒྱུན་སྨན་རྩིས་མ་བགྲང་དུས་སྐོར་ལ། ད་ལྟའི་ང་ཚོ་སྨན་རྩིས་མ་ཐོན་ལ་བགྲང་ཡ་དེ་སྨན་རྩིས་མ་དེ་ཡིན་ན་རིགས་སོ་གཅིག་བསྡུས་ཀྱི་ཚན་ལྔ་དང་བཅས་པ་རེད། ཡི་དམ་མང་པོ་ཞིག་གི་ཚན་ལྔ་བགྲང་དང་བཅས་པ་རེད། སྨན་རྩིས་མ་འདོན་པ་ཡིན་ན་ཡི་དམ་གྱི་ཚན་ལྔ་འདོན་པའི་གི་ཕན་ཡོན་ཚང་མ་ཐམས་ཅད་ཡོང་གི་རེད། དེ་ལ་བལྟས་ནས་ཞི་རྒྱས་དབང་དྲག་གི་ལས་ཚང་མ་ཐམས་ཅད་འགྲུབ་རྒྱུ་ཡོད་ཟེར་ནས། སྨན་རྩིས་མ་བེའུ་བུམ་ཟེར་མཁན་དེ་ནི་པོ་ཏི་ཤོག་གུ་500་ཙམ་ཡོད་ཀྱི་པོ་ཏི་གསུམ་དང་། འོ་དེ་གསུམ་པོ་དེ་ཚང་མ་ཐམས་ཅད་ད་སྨན་རྩིས་མ་ཁོ་རང་རང་རྐྱང་རྐྱང་འགྲེལ་བཤད་རྒྱག་བཞག་གི། སྨན་རྩིས་མ་ལ་བལྟས་བྱས་ནས་ནི་གཙོ་བོ་གཙོ་བོ་དེ་ཡིན་ན་བཀའ་འབུམ་གྱི་ཤེས་རབ་སྒྲུབ་ཡ། ད་ག་ནང་བཞིན་བྱས་ནས་ནི་ཞི་རྒྱས་དབང་དྲག་གི་ལས་ཚོགས་སྒྲུབ་ཡ། དེ་ཚང་མ་ཐམས་ཅད་སྨན་རྩིས་མ་ལ་བརྟེན་ནས་སྒྲུབ་རྒྱུ་ཡོད་པ་ཅིག་ཡི་དམ་གྱི་ཚན་ལྔ་ལ་བརྟེན་ནས་ང་ཚོ་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡ་ཡོད་རེད་བ། ད་ག་ནང་བཞིན་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་དེ་དག་ཡི་དམ་གྱི་ཚན་ལྔ་ལ་བརྟེན་བྱས་ནས་སྒྲུབ་རྒྱུ་ཡོད་རེད་བ། ད་ག་ནང་བཞིན་བྱས་ནས་སྨན་རྩིས་མ་ལ་བརྟེན་ནས་དེ་ཚོ་ཚང་མ་ཐམས་ཅད་སྒྲུབ་རྒྱུ་ཡོད་པ། དེ་རེད་ཟེར། རིགས་སོ་གཅིག་བསྡུས། རིགས་སོ་གཅིག་བསྡུས་ཀྱི་ཚན་ལྔ་ཡིན། རིགས་སོ་གཅིག་བསྡུས་ཟེར་དེ་རྒྱལ་བ་རིགས་གསུམ་མགོན་པོ་དེ་དག་སངས་རྒྱས་ཐམས་ཅད་ཀྱི་ མཁྱེན་བརྩེ་ནུས་གསུམ། མཁྱེན་བརྩེ་ནུས་པ་གསུམ་པོ་དེ་རྒྱལ་བ་རིགས་གསུམ་མགོན་པོ་ཞི་ལྷག་གི་རྣམ་པ་ཤར་བའི་ལྷ་ཡིན་ས། དེ་གསུམ་པོ་གཅིག་ཏུ་བསྡུས་པ་དེ་རྗེ་བདག་ཉིད་ཆེན་པོ་ཡིན་པ་ཅིག་དེ་གསུམ་པོ་གཅིག་ཏུ་བསྡུས་ཟེར་དེ་ང་ཚོ་ད་ག་ཟེ་ག་རེ་ཟེར་དགོས་ཡིན་མིན་ན། ཅིག་སྦྱར་བཞག་མཁན་བཟོ་ལྟ་འདྲ་མོ་དེ་འདྲ་མ་ཡིན་པ། དེ་བ་ཅིག་ལ་རི་མོ་བྲིས་པའི་བཟོ་ལྟ་འདྲ་མོ་ཅིག་མཆོད་པ་ལ་བཀའ་རྒྱ་སྦྱར་ནས་སྦྱར་བསྡད་པའི་བཟོ་ལྟ་འདྲ་མོ་དེ་འདྲ་མ་ཡིན་པ། ངོ་བོ་རང་ལས་ངོ་མ་ཡིན་བསྡད་མཁན་ཅིག་ངོ་མ་ཡིན་བསྡད་མཁན་ཅིག་རེད་མ་གཏོགས་སྙན་ངག་གི་རྒྱན་བཏགས་བཞག་མཁན་བཟོ་ལྟ་འདྲ་མོ་དང་། སྙན་ངག་གི་རྒྱན་བཏགས་དེ་མ་ཡིན་པ་ལ་ཡིན་པ་སྒྲོ་ཤ་སྟག་བཏགས་བྱས་ནས་བཤད་དགོས་རེད་པ། མ་ཡིན་པ་ཞིག་ལ་ཡིན་པ་མང་པོ་ཅིག་སྒྲོ་བཏགས་དགོས་རེད་པ། དེ་འདྲ་ཡི་བཤད་བཞག་མཁན་དེ་འདྲ་མ་ཡིན་པ། ངོ་མ་ཁོ་རང་རང་ངོ་བོ་ཡིན་པ། རྒྱལ་བ་རིགས་གསུམ་མགོན་པོ་ཟེར་མཁན་དེ་གཙོ་བོ་ནི་སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་བདག་ཉིད། མཁྱེན་པའི་བདག་ཉིད། ནུས་པའི་བདག་ཉིད་ཟེར་ནས་དེ་ཡི་ཞི་ལྷག་གི་རྣམ་པ་ཤར་ལྷ་ཡིན་པ་དེ་གཅིག་ཏུ་བསྡུས་པ་དེ་ཡོང་མི་ཤེས་འདྲ་ཅིག་རེད་དེ། ཨ་ནི་གསང་བ་བསམ་གྱིས་མི་ཁྱབ་པ་ཟེར་མཁན་དེ་དེ་འདྲ་ཅིག་ཡོང་གི་རེད་པ། གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཟེར་མཁན་དེ། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་རྗེ་བདག་ཉིད་ཆེན་པོ་དང་པོ་ནི་ཡབ་ཀྱི་གཉིད་ལམ། ཡབ་ཀྱི་གཉིད་ལམ་ལ་ནི་བྱང་ཆུབ་སྤྱོད་ལམ་བྱས་ནས་འོད་ཟེར་འཕྲོས་བྱས་ནས། ཕྱག་ན་རྡོ་རྗེ་ཐུགས་ཀ་ནས་འོད་ཟེར་འཕྲོས་ནས། ཡབ་ཁོ་རང་ལ་འོད་ཟེར་དེ་ཕོག་དེ་ཕོག་བྱས་ནས་དེའི་རྗེས་སུ་ནི་རྗེ་བདག་ཉིད་ཆེན་པོ་འཁྲུངས་པ། དེ་ཡིན་ཙང་ནི་ཕྱག་ན་རྡོ་རྗེ་གི་ངོ་བོ་ཡིན་པ་དེ་དེ་འགྲུབ་ཐུབ་ཀྱི་རེད། དེ་འགྲུབ་ཐུབ་ཀྱི་རེད། དེ་ཙམ་གྱིས་མ་ཡིན་པ་ནི་ཡུམ་གྱི་གཉིད་ལམ་ལ། ཡུམ་གྱི་རྨི་ལམ་ལ་བྱེད་ཀྱི་ཡིན་ན་ནི་ནམ་མཁའ་ན་སྤྱན་རས་གཟིགས་ཀྱི་གསེར་སྐུ་དེ་ལ་གདུགས་དང་རྒྱལ་མཚན་བ་དན་ལ་སོགས་པ་མང་པོ་ཅིག་གསོལ་བ་ཞུས་ནས། སྤྱན་རས་གཟིགས་གསེར་སྐུ་དེ་མར་བབས་ནས་ཇེ་ཆུང་ཇེ་ཆུང་དུ་གྱུར་བྱས་ནས་མཐར་རང་ལ་ཐིམ་པ་དེ། མཐར་རང་ལ་ཐིམ་པ་རྨི་ལམ་བཏང་ནས་ནི་རྗེ་བདག་ཉིད་ཆེན་པོ་ཡུམ་གྱི་ལྷུམས་སུ་ཞུགས་པ། དེ་འདྲ་ཡིན་ཙང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དེ་དེ་འགྲུབ་ཐུབ་ཀྱི་རེད། ད་ག་ནང་བཞིན་རྩ་བའི་བླ་མ་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡི་དམ་རྡོ་རྗེ་འཇིགས་བྱེད་གསོལ་བ་བཏབ་བྱས་ནས་ཁྱེད་རང་ང་རྗེས་སུ་བཟུང་རོགས་གྱིས་ཟེར་ཏེ། གསུངས་པའི་དུས་ཚོད་ཙམ་ལ་ལུང་པའི་བརྡ་དེ་ནི་ང་སླེབས་ཡོང་། དེ་དེ་སྐོར་ལ་ནི་ཁྱེད་རང་དེ་རྗེས་སུ་བཟུང་ཤོག་ཟེར་ནས། འོ་དེ་འདྲ་བཀའ་གནང་དུས་སྐོར་ལ་གསུངས་པའི་དུས་ཚོད་ཙམ་ལ་ནི་དེ་འཁྲུངས་བསྡད་མཁན། དེ་འདྲ་ཡིན་ཙང་ནི་ཡི་དམ་རྡོ་རྗེ་འཇིགས་བྱེད་ངོ་བོ་ཡིན་པ་དེ་ཡང་ལུང་དང་རིགས་པའི་སྒོ་ནས་སྒྲུབ་མི་དགོས་པ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ནི། ག་རེ་ཟེར་དགོས་ཡིན་མིན་ན། ལུང་བསྟན་འདུག་འཇིགས་བྱེད་ཁོ་རང་རང་གི་ལུང་བསྟན་ལ་བརྟེན་ནས་ངེས་པ་རྙེད་ཐུབ་པ། ཨ་ནི་ལྷོ་བྲག་ནམ་མཁའ་རྒྱལ་མཚན་ལ། རྗེ་བདག་ཉིད་ཆེན་པོ་སང་ཉིན་ཞལ་གཟིགས་ཡིན་ན་སང་ཉིན་བྱམས་པའི་སྐུ་མདུན་ལ་སློབ་སྟོན་ཞུ་ཤོག་ཟེར་ནས་ཕྱག་ན་རྡོ་རྗེ་གིས་ལུང་བསྟན་པ་རེད་པ། ད་སང་ཉིན་རྗེ་བདག་ཉིད་ཆེན་པོ་དང་འཕྲད་བྱས་ནས། ཨ་ནི་ཐོག་མ་ཐོག་མ་སློབ་པ་ཀུན་ལས་བཏུས་པ་དེ་རྗེ་བདག་ཉིད་ཆེན་པོའི་སྐུ་མདུན་ཞུས། དེའི་རྗེས་སུ་རྗེ་རིན་པོ་ཆེ་ལྷོ་བྲག་ནམ་མཁའ་རྒྱལ་མཚན་སྐུ་མདུན་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུས། འོ་དེ་འདྲ་བྱས་ནས། དེ་གནང་བ་རེད། སང་ཉིན་བྱམས་པའི་སྐུ་མདུན་ལ་དེ་ཞུ་ཤོག་ཟེར་ཏེ། བྱམས་པ་རེད་ཟེར་དགོས་རེད་པ། ད་ལྟ་ང་ཚོ་དགའ་ལྡན་ལྷ་བརྒྱ་མ་འདོན་དུས་སྐབས་ལ་བྱམས་མགོན་གྱི་ཐུགས་ཀ་ནས་རྗེ་བདག་ཉིད་ཆེན་པོས་སྤྱན་འདྲེན་ཞུ་ཡས་དེ་ཡང་མ་ཡིན་པ་ཅིག་ལ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་མེད་པ་རེད། བྱམས་པ་རང་ཡིན་པ་དེ་ཡིན་པ་ཅིག་ལ་ཡིན་པ་ང་ཚོ་ནས་དད་པ་བྱེད་ཀྱི་ནས་དངོས་སུ་གདན་འདྲེན་ཞུ་ཡ། ཅི་ཟེར་ཞེ་ཙང་རྒྱལ་བ་རིགས་གསུམ་མགོན་པོ་གཅིག་ཏུ་བསྡུས་པའི་བདག་ཉིད་ཡིན་པ་དེ། མ་ཡིན་པ་ཅིག་ལ་ཡིན་པར་སྒྲོ་བཏགས་དེ་འདྲ་མ་ཡིན་པ་ངོ་མ་ཁོ་རང་རང་ཡིན་དེ་ཁེ། མཐའ་གཅིག་ཏུ་ཁེ། འོ་དེ་འདྲ་ཅིག་ཆགས་པ་རེད་ད། དེ་ཡིན་ཙང་མིའི་རྣམ་པ་རུ་ནི་ཕེབས་དགོས་ཡོད་ཙང་མིའི་ཚུལ་བཟུང་བྱས་ནས་དེ་བྱེད་དགོས་པ་རེད། བླ་མ་བསྟེན་ཡས་དང་ད་ག་ནང་བཞིན་བྱས་ནས་སློབ་གཉེར་རྒྱག་ཡས་དང་། ཨ་རེ། དབང་ལུང་ཁྲིད་གསུམ་ལ་སོགས་པ་རིམ་པ་བཞིན་དུ་ཞུ་ཡས་དང་དེ་ཚོ་དེ། མིའི་རྣམ་པ་ཤར་ནས་ཕེབས་པ་ཡིན་ཙང་ཁོ་རང་རང་ངོ་བོ་ཅིག་ཡིན་ན་སངས་རྒྱས་ཡིན་པ་ཡིན་ནའི་མིའི་རྣམ་པ་ཤར་ནས་ཕེབས་ཚར་དེ་མི་ནང་བཞིན་ཅིག་མ་བཟོས་ན། ཨ་ནི་མིའི་སྤྲུལ་པ་བསྟེན་དགོས་ཡས་ཀྱི་རྒྱུ་མཚན་ག་གེ་ཡོད་མ་རེད་པ་ཁོ། མིའི་སྤྲུལ་པ་བསྟེན་དགོས་དེ་མི་ནང་བཞིན་ཅིག་བསྟེན་ནི་མ་གཏོགས་ཡོད་མ་རེད་པ། དེ་བཤེས་གཉེན་བསྟེན་ཚུལ་ལ་ང་ཚོ་ཕན་ཐག་ཆོད་ཕན་གྱི་རེད། གང་ཉིད་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་དཔོན་གཟུགས་སུ་མཛད། སེམས་ཅན་ཕན་འདོགས་དམིགས་ནས་ནི། ཐ་མལ་པའི་གཟུགས་སུ་མཛད། ཐ་མལ་པའི་གཟུགས་ལ་བསྟེན་པ་ཡིན་ན་སེམས་ཅན་ལ་ཕན་ཐོགས་ཀྱི་རེད། ཐ་མལ་པའི་གཟུགས་ལ་མ་བསྟེན་ཅིག་རྒྱལ་བ་རྡོ་རྗེ་འཆང་ཁོ་རང་རང་རྣམ་པ་བསྟན་ནས་ཕེབས་མཁན་ཡིན་ན་སེམས་ཅན་ལ་ཕན་ཐོགས་ག་གེ་ཡོང་གི་མ་རེད། རྒྱལ་བ་རྡོ་རྗེ་འཆང་དེ་བ་ཕེབས་བསྡད་པ་རེད། ང་ཚོ་ཧ་གོ་མ་རེད། ང་ཚོ་ལ་ཕན་ཆོས་གསུང་རྒྱུ་ཕར་བཞག་ནས་ང་ཚོ་མིག་གིས་མཐོང་རོགས་བྱེད་མ་རེད་པ། དེ་ལ་སེམས་ཅན་ཕན་འདོགས་དམིགས་ནས་ནི། ཐ་མལ་པའི་གཟུགས་སུ་མཛད་ཟེར་ཏེ་ཚིག་དེ་ནུས་པ་ཆེན་པོ་བཤེས་གཉེན་བསྟེན་ཚུལ་ལ་དཔེ་མི་སྲིད་དང་ངེས་པ་བརྟན་པོ་ངེས་ཀྱི་དེ་འདྲ་ཅིག་རེད། དེ་ཡིན་ཙང་མིའི་རྣམ་པ་རུ་ནི་ཕེབས་པ་རེད། མིའི་རྣམ་པ་རུ་ནི་ཕེབས་པ་ཡིན་ཙང་ནི་ ཡུམ་གྱི་ལྷུམས་སུ་ཞུགས་པ་དང་ཨ་ནི་སྐུ་བལྟམས་པ་དང་ད་ག་ནང་བཞིན་བྱས་བྱས་ནས་སྐུ་བལྟམས་པའི་སྐབས་དེ་ལ་ཡིན་ནའི་ང་ཚོ་མི་ནང་བཞིན་བྱས་བྱས་ནས་སྐུ་བལྟམས་མ་གཏོགས་བྱས་པ་ཡང་ཁྱད་པར་དུ་ག་རེ་ཟེར་དགོས་ཡིན་ན་གཞན་དང་མི་འདྲ་བའི་རྫུ་འཕྲུལ་གྱི་སྟེང་བཞག་གི་བཟོ་ལྟ་ནི་མི་འདྲ་དེ་འདྲ་ག་གེ་ཡོད་མ་རེད་པ། དེ་འདྲ་བྱས་ནས་ཕེབས། ད་ནང་བཞིན་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡེ་རྡོར་རྡོ་རྗེ་འཇིགས་བྱེད་ལུང་བསྟན་པ་ནང་བཞིན་ཆུང་ཆུང་ངུ་གོང་ནས་ནི་སྨན་གྱི་མྱུ་གུ་གི་འབྲས་བུ་པའི་གསོ་སྐྱོང་བྱས་པ་ནང་བཞིན་བྱས་ནས་གསོ་སྐྱོང་བྱས། ཡབ་ཡུམ་གཉིས་པོ་དེ་ལ་ནི་གནང་སྦྱིན་དཔག་ཏུ་མེད་པ་བྱས་བྱས་ནས་ཉི་མ་ནི་ཕྲུ་གུ་དེ་ང་ལ་སྦྱིན་རོགས་གྱིས་ཟེར་ནས་ཏོག་ཙམ་བྱས་ནས་ཡབ་ཡུམ་གཉིས་པོ་དེ་ལ་དེ་འདྲ་ཅིག་གསུངས། ཨ་ལས་དགུང་ལོ་གསུམ། དགུང་ལོ་གསུམ་འགའ་ཞིག་འགའ་ཞིག་ལ་དགུང་ལོ་བཞི་ཟེར་གང་ཅི་མ་བྱས་གསུམ་ལོན་ཚར་ནས་ད་བཞི་གི་འགོ་བཟོས་ཁ་ཐུག་དེ་ནང་ལ་ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་དེ་ནི་རྒྱ་ནག་ནང་ཕེབས་ཀྱི་ཡོད་རེད་པ། རྒྱ་ནག་གོང་མ་གདན་འདྲེན་ཞུས་ཕེབས་ཀྱི་ཡོད་ས་ལམ་ཁ་ནང་ལ་ཨ་ནི་ཡབ་ཡུམ་གཉིས་ཀྱི་མཇལ་ཁ་འགྲོ་དུས་ཁོ་ཨ་ནི་ཕྲུ་གུ་དེ་མཉམ་དུ་ཁྲིད་བྱས་ནས་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ་གནང་། དགེ་བསྙེན་སྡོམ་པ་ཞུས་བྱས་ནས་ཨ་ནི་མཚན་ལ་ཀུན་དགའ་སྙིང་པོ་ཟེར། ང་རང་ཚོ་སྙིང་པོ་མཐའ་དཔྱོད་མཐའ་དཔྱོད་ཟེར་དེ་འཇམ་དཔལ་རྩ་རྒྱུད་དང་ཨ་ནི་ག་རེ་ཡིན་ན་ཅི་ནི་ལུང་བསྟན་ཡོད་རེད་པ། དེ་ཚོ་ལུང་བསྟན་ཡོད་པ་དེ་སྙིང་པོ་མཐའ་དཔྱོད་ཟེར་དེ་དེའི་སྐབས་སུ་མཚན་དེ་ལ་ཀུན་དགའ་སྙིང་པོ་ཟེར་ཡིན་ཙང་སྙིང་པོ་ཞེས་མཚན་དེ་ཡོད་རེད་པ། སྙིང་པོ་མཐའ་དཔྱོད་གསོལ་བར་མཛད་གསུངས་ཡོད་རེད་པ། ལུང་བསྟན་དེ་ཚོ་ནང་། ད་སྙིང་པོ་མཐའ་དཔྱོད་ཟེར་དེ་ང་ཚོ་ཆོས་འབྱུང་ཁ་ཤས་ཁ་ཤས་ཀྱི་ནང་ལ་དགོངས་པ་ཚུལ་ཁྲིམས་སྙིང་པོ་ཟེར་མཁན་དེ་རེད་མ་གཏོགས་རྗེ་རིན་པོ་ཆེ་གི་ལུང་བསྟན་མ་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་ག་རེ་རེད་ཟེར་ན་དགོངས་པ་ཚུལ་ཁྲིམས་སྙིང་པོ་ཟེར་མཁན་དེ་ལ་སྙིང་པོ་ཡོད་རེད་དེ་རྗེ་རིན་པོ་ཆེ་ལ་སྙིང་པོ་ཡོད་རེད། དགོངས་པ་ཚུལ་ཁྲིམས་སྙིང་པོ་གིས་ཞིབ་གསལ་ཞེ་དྲག་མཛད་པ་རེད་དེ་ཡིན་ནའི་ནི་ཇོ་བོ་རྣམ་པ་གཉིས་ལ་དབུ་རྒྱན་ཕུལ་བ་ལ་སོགས་པ་དེ་ཚོ་གསལ་པོ་ཞེ་དྲག་ཡོད་རེད་དེ་ག་ཚོད་དེ་དགོངས་པ་ཚུལ་ཁྲིམས་སྙིང་པོ་གིས་དབུ་རྒྱན་ཕུལ་ཡོད་མ་རེད་པ། ཞིབ་གསལ་ཞེ་དྲག་གནང་བ་རེད་དེ། རྗེ་བདག་ཉིད་ཆེན་པོ་ལ་བསྐོ་ཡ་ཀུན་དགའ་སྙིང་པོ་ཟེར་ཡ་དེ་དེ་དེ་ཀོ་ལ་མཚན་གསོལ། ད་ནང་བཞིན་བྱས་དགུང་ལོ་བདུན་རེད་དེ་ཀོ་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ཕེབས་བྱས་ནས་རབ་ཏུ་མ་བྱུང་གོང་ནས་ག་རེ་ཟེར་དགོས་ཡིན་ན་དགེ་ཚུལ་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ་མ་བཞེས་གོང་ནས་དབང་ལུང་ཁྲིད་མང་པོ་ཅིག་གནང་བྱས་ནས་གཙོ་བོ་གཙོ་བོ་ནས་བདེ་མཆོག་དྲིལ་བུ། བདེ་མཆོག་དྲིལ་བུ་གི་དབང་དང་ཕྱག་རྡོར་འཁོར་ལོ་ཆེན་པོ་གི་དབང་། འོ་དེ་འདྲ་གནང་བྱས་ནས་དེ་ནས་བཟུང་སྟེ་ཕྱག་ན་རྡོ་རྗེ་སྟུག་པོ། ཞལ་གཅིག་ཕྱག་གཉིས་པ་དེ་དུས་དེ་ནས་བཟུང་སྟེ་དུས་རྒྱུན་དུ་ནང་མ་བྱས་བྱས་ནས་པའི་སྣང་བ་ལ་ཤར་ཏེ་གྱུར། དེ་ནས་བཟུང་སྟེ། དེ་ནས་དེའི་རྗེས་སུ་དབང་ལུང་དེ་ཚོ་གང་ཚར་སོང་ན་དེ་ནས་གཞི་ནས་དགེ་ཚུལ་གྱི་སྡོམ་པ་བཞེས། དགེ་ཚུལ་སྡོམ་པ་བཞེས་དེ་ཀོ་ལ་ད་ལྟ་གི་མཚན་དེ་འོ་དེ་ཚོ་ཀོ་ལ་སུ་ཡིན་པ་རེད། བཅུ་ཚོགས་ཀྱི་སྒོ་ནས་དེ་ནས་དགེ་ཚུལ་གྱི་སྡོམ་པ་བཞེས། དེ་ནས་གཞི་ནས་མཚན་དེ་བཏགས། དུས་རྒྱུན་དུ་འཇམ་དཔལ་མཚན་བརྗོད་ཞལ་འདོན་གནང་གི་ཡོད་པ། དེ་འདྲ་ཡོད་ས་དེ་ནས་དེའི་བར་དུ་དབང་ལུང་ཁྲིད་གསུམ་མན་ངག་དང་བཅས་པ་དཔེ་མང་པོ་ཅིག་དཔེ་གསན་བྱས་ནས་མང་པོ་ཅིག་གསན་ནས་ནི་དུས་ལ་བབ་ཚར་སོང་ན་དགུང་ལོ་16་རེད་ཟེར་ཀོ་ལ་བོད་ལ་ཡར་ཕེབས། བོད་ལ་ཕེབས་དུས་ཀོ་ལ་འབྲི་གུང་པ་གི་བིར་དུ་པ་དེ་འདྲ་དང་མཉམ་དུ། འབྲི་གུང་པ་གི་བིར་དུ་པ་དང་མཉམ་དུ་ཡར་ཕེབས་པ་ཡིན་ཙང་ཐོག་མ་ཐོག་མ་འབྲི་གུང་དགོན་པ་ནས་ཕེབས། འབྲི་གུང་གི་གདན་ས་ཕེབས་ཐེ་ལ་ཕེབས། ཨ་ནི་སྤྱན་སྔ་རིན་པོ་ཆེ་སྐུ་མདུན་ལ་བྱང་ཆུབ་སེམས་སྦྱོང་གི་གདམས་ངག་ཞུས། སེམས་བསྐྱེད་ཀྱི་སྡོམ་པ་ཞུས། དེ་ནས་དབུས་ལ་མར་སློབ་གཉེར་སྦྱོང་ག་ཕེབས་སྙིང་འདོད་བྱས་ནས་ཚལ་གུང་ཐང་གི་སྨན་པའི་དཀོན་མཆོག་སྐྱབས་སྐུ་མདུན་ལ་ནི་སྨན་གྱི་གདམས་ངག་ལ་སོགས་པ་སོགས་ཞུས། དེ་མར་ཕེབས་བྱས་ནས་སྙེ་ཐང་བདེ་བ་ཅན་དུ་ནི་ག་རེ་ཟེར་དགོས་ཡིན་ན་བཀྲ་ཤིས་སེང་གེ་ཟེར་མཁན་དེའི་སྐུ་མདུན་ལ་ཕར་ཕྱིན་གསན་ནས་ལོ་གཉིས་ཡིན། ཕར་ཕྱིན་སྦྱངས་པ་བྱས་ནས་དགུང་ལོ་19་རེད་ཡིན། ཕར་ཕྱིན་ཚང་མ་ཐམས་ཅད་སྦྱངས་པ་བྱས། ལོ་གཉིས་རེད་དེ་སྐོར་ལ་ནི་རྒྱ་གར་མ་གྲགས་པའི་འགྲེལ་པ་21་ཚང་མ་ཐམས་ཅད་པའི་མངོན་རྟོགས་རྒྱན་དུ་སྦྱར་ནས་སོང་། མདོ་སྡེ་རྒྱན་དེ་ཕ་ཡུལ་ནས་བློ་ལ་ཟིན་པ་རེད། ཕ་ཡུལ་བཞུགས་དུས་སྐོར་ལ་མདོ་སྡེ་རྒྱན་བློ་ལ་ཟིན། ཨ་ནི་མངོན་རྟོགས་རྒྱན་གྱི་ཡན་ལག་འདྲ་མོ་དེ་གཙོ་བོ་གཙོ་བོ་མདོ་སྡེ་རྒྱན་སློབ་གཉེར་གནང་བྱས་ནས། ཨ་ནི་རྗེས་མ་པའི་གདུལ་བྱ་ལ་ཉམས་ལེན་མ་སོང་དུས་སྐོར་ལ་མདོ་སྡེ་རྒྱན་དང་བྱང་ས་སྦྱར་བྱས། བྱང་ས་དང་མདོ་སྡེ་གཉིས་པོ་ཅིག་རྩ་འགྲེལ་ལ་སྦྱར་བྱས་ནས་ཡང་ནས་ཡང་དུ་གསུང་ཡ། འོ་དེ་དུས་སྐོར་ལ་ཨ་ནི་སློབ་གཉེར་དེ་ཡང་མདོ་སྡེ་རྒྱན་ལ་དཔེ་ཞེ་དྲག་སྦྱངས་པ་མཐར་ཕྱིན་པ་གནང་བྱས་ནས་མདོ་སྡེ་རྒྱན་དེ་གཙོ་བོ་གཙོ་བོ་ཉམས་ལེན་གྱི་རིམ་པ་གཙོ་བོ་བསྟན་པ་རེད་པ། ཉམས་ལེན་གྱི་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་ལ་སོགས་པ་དེ་ཚོ་བསྟན་གནང་བ་རེད་པ། དེ་ཡིན་ཙང་ང་ཚོ་རྒྱལ་སྲས་ཀྱི་སྤྱོད་པ་ཞེས་དེ་སྐོར་ལ་ལམ་རིམ་ཆེན་མོ་དང་མདོ་སྡེ་རྒྱན་གྱི་ལུང་དེ་རྐྱང་རྐྱང་བ་དྲངས་བྱས་ནས་པས། སྦྱིན་པ་ནས་བཟུང་སྟེ་ནི་ཤེས་རབ་ཀྱི་བར་དུ་རེ་རེ་ལ་ཡང་མདོ་སྡེ་རྒྱན་གྱི་ཚིག་དེ་མང་པོ་ཞེ་པོ་ཅིག་དྲངས། དེ་འདྲ་བྱས་ནས་གསུངས་འདུག་པ། དཔེ་ཡིན་ཙང་མདོ་སྡེ་རྒྱན་ལས་དེ་ཚོ་ཅིག་སློབ་པ་དེ་འདྲ་བྱས། དེའི་ཡན་ལག་ལས་ནི། དབུ་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་ལ་སོགས་པ་དེ་ཚོ་ལ་སྦྱངས། རྒྱུད་བླ་མ་བྱང་ཆུབ་སྡེ་ལྔ་ལ་སྦྱངས་པ་མཐར་ཕྱིན་པར་མཛད། དེ་ནས་བྱང་ཆུབ་སྡེ་ལྔ་ལ་སྦྱངས་པའི་སྐབས་དེ་ལ་རྒྱ་གར་མང་དྲགས་པའི་འགྲེལ་པ་དེ་ཚོ་ལ་མཛོད་ཀྱི་ཚིག་དེ་མང་པོ་ཅིག་དྲངས་བཞག་ཡོད་རེད་བ། ཕལ་ཆེར་ནང་ལ་མཛོད་ཀྱི་ཚིག་དེ་མང་པོ་དྲངས་པ་རེད་བ། དེ་ས་མཛོད་དེ་ལས་མ་སྦྱངས་ཚེ་འགྲིག་མི་འདུག་སོ་སོ་རྣམས་ཀྱིས་ནི་གཞི་ནས་དེ་ཉ་པའི་ཀུན་དགའ་བོའི། ཉ་པའི་ཀུན་དགའ་བོའི་སྐུ་མདུན་ལས་ནི་མཛོད་ཀྱི་ཁྲིད་རེ་བྱེད་ཟེར་ཞུ་དུས་ཁོ་ལ་ང་མཛོད་ཐེངས་མ་མང་པོ་ཅིག་ཁྲིད་ཚར་ཡོད་དུས་དེ་རིང་སུ་ཡིན་ད་ལས་ཀ་ཡང་མང་པོ་ཞེ་པོ་ཅིག་འདུག་ངས་ཕལ་ཆེར་ཁྲིད་མང་པོ་ཅིག་ད་ལྟ་འཕྲོ་ལས་དུས་ཡོད། ཕལ་ཆེར་དེ་མང་པོ་ཅིག་ཁྲིད་དགོས་འདུག་དེ་ཡིན་ཙང་ང་ཡི་སློབ་མ་ནི་རེད་མདའ་བ་སྐུ་མདུན་ཁྲིད་པ་ཡིན་ན་ཡིན་རུང་འདི་ནི་མཛོད་དེ་མཐར་ཕྱིན་པ་ཡག་པོ་ཅིག་ཤེས་ཀྱི་རེད་ཟེར་ན་ཡིན་ན་ཉ་པའི་ཀུན་དགའ་བོ་གིས་མཚམས་སྦྱར་བྱས་ནས་རྗེ་བཙུན་རེད་མདའ་བ་དང་མཇལ་ནས། ཨ་ནི་རྗེ་བཙུན་རེད་མདའ་བ་སྐུ་མདུན་མཛོད་ཞུ་དུས། མཛོད་ཁྲིད་བྱས་ནས། མཛོད་ཁྲིད་ཚར་གཅིག་ཞུས་ན་འགྲིག་གི་རེད། མཛོད་དཔེ་ཕྲ་ཞིང་ཕྲ་བ་ཅིག་མང་པོ་ཁྲིད་དགོས་མ་རེད། ཁྱོད་རང་མཛོད་ཀྱི་རང་འགྲེལ་དེ་མཛོད་ཁྲིད་ཚར་གཅིག་བྱས་ན་འགྲིག་གི་རེད་ཟེར་ནས་རྗེ་བཙུན་རེད་མདའ་བ་གིས་མཛོད་ཁྲིད་དེ་ཚེ་འདི་བདག་ཉིད་ཆེན་པོ་ཆུང་ཆུང་ཀུན་ལོ་19་རེད་དེ་ཀུན་ལ་དོགས་གཅོད་དེ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་རྗེ་བཙུན་རེད་མདའ་བ་གིས་ཧ་ལས། ད་ཁྱོད་རང་ལ་མཛོད་ཁྲིད་བྱེད་ཡས་དེ་ལས་སླ་པོ་ཁྱོན་ནས་མི་འདུག་མང་པོ་ཅིག་གཞུང་ལ་སྦྱངས་པ་བྱས་ན་མ་གཏོགས་མཛོད་ཁྲིད་བྱེད་ཐུབ་ཡས་མི་འདུག་ཟེར་ནས་རྗེ་བཙུན་རེད་མདའ་བ་གིས་དཔེ་ཧ་ལས་ལས་རེ་མི་གནང་བ་རེད། མར་ཁྲིད་ཀྱི་ཁྲིད་ཀྱི་ལས་དོགས་གཅོད་ཡར་ཞུ་གི་ཞུ་གི་ཞུ་གི་བྱས་ནས་དཔེ་རྒྱ་ཆེར་ཆེར་ཆེར་བྱས་ནས་དགུང་ལོ་19་རེད་ཟེར། འོ་དེ་ཚོ་བྱས་ནས་ལོ་ཟླ་བ་ཁ་ཤས་ཀྱི་མཛོད་དེ་སྦྱངས་ནས་ཨ་ནི་མཛོད་དེ། དེའི་རྗེས་སུ་ནི་ཡང་གཉན་ཐོག་ནང་ལ་ཡང་དེ་བྱེད་ཁ་ཕེབས། སློབ་གཉེར་སྦྱང་ཁ་ཕེབས་ནས་གྲྭ་སྐོར་ལ་སོགས་པ་སོགས་མཛད། ཨ་ནི་གཞི་ནས་བཅུ་མི་ལོ་པའི་མཁན་པོ་བན་དེ་དགྲ་བཅོམ་པ་གིས་སློབ་བརྒྱུད་འཛིན་བསྡད་མཁན་གྱི་མཁན་པོ་བློ་གསལ་བ་ཟེར་མཁན་དེ་སྐུ་མདུན་ལ་འདུལ་བ་ཁྲིད་ནས། འདུལ་བ་ཞུས། འདུལ་བ་ཞུས་བྱས་ནས་འདུལ་བ་ཞུས་པ་དང་མཉམ་དུ་བྱས་ནས་ཉི་མ་རེ་ལ་འདུལ་བ་རྒྱ་ཆེར་འགྲེལ་ཏེ་ཤོག་གུ་ཟླ་ཚེས་མ། ཤོག་གུ་17་17་བློ་ལ་གཟིགས་ནས། བློ་ལ་གཟིགས་ནས་ནི། བམ་པོ་40་ཐམ་པ་བར་དུ་གང་ག་བློ་ལ་གཟིགས་ཚར་ཡོད་པ་རེད། འདུལ་བ་རྒྱ་ཆེར་འགྲེལ་དེ་རྒྱ་ཆེན་པོ་ཞེ་དྲག་རེད་བ། ཉི་མ་རེ་ལ་ཤོག་གུ་17་17་གཟིགས་བྱས་ནས་རྩ་ནས་བློ་ལ་བརྗེད་མ་བཅུག་བྱས། དེ་ཚོ་ཡང་དེ་གང་ཚོད་བཅོས་ཏེ་ནི་སྐུ་ཞེ་དྲག་སྙུང་བྱས་ནས། གསང་ལུང་གི་ནི་སྙིང་ལ་ན་ཚ་སླེབས་བྱས་ནས་སྟོད་ལུང་ཕུ་དེ་བ་ཅིག་ལ་ནི་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་ཡོད། དེ་སྐུ་མདུན་འགྲོ་བྱས་ནས་དེ་འགལ་རྐྱེན་སེལ་ཡས་ཀྱི་མན་ངག་ཞུ་བར་འགྲོ་བྱས་ནས་མན་ངག་ཞུ་ཏོག་ཞུས་ཏེ་དགོངས་འདྲ་མི་ཏོག་བརྒྱབ་པ་རེད། ཁྱོན་ནས་མ་ཕན་པ་བྱས། དེ་མ་ཕན་པའི་ས་ད་ས་སྐྱ་ལ་ཡར་འགྲོ་ནི་མ་གཏོགས་ཡོང་མི་འདུག་སོ་སོ་རང་བྱས་བྱས་ནས་དེ་དུས་སྐུ་ལ་དགོན་ཁག་གནང་དང་བྱས། ཨ་ནི་དབྱར་ཁ་ཕེབས་ཀྱི་བྱས་བྱས་ནས་དེ་ལོ་དེ་ཞྭ་ལུ་ལ་ཕེབས། ཞྭ་ལུ་ནས་ནི་ཨ་ནི་ས་སྐྱ་ཡར་ཕེབས། ས་སྐྱ་ཡར་ཕེབས་ནས་རྗེ་བཙུན་རེད་མདའ་བ་དང་ཁོང་གཉིས་མཉམ་དུ་བྱས་བྱས་ནས་ལོ་གཅིག་ལྷག་ཙམ་ཅིག་བཞུགས། ཨ་ནི་རེད་མདའ་བ་སྐུ་མདུན་ལ་གཙོ་བོ་དེ་ནི་མངོན་པ་ཀུན་བཏུས། མངོན་པ་ཀུན་བཏུས་རེད་མདའ་བ་གིས་དེ་བརྩམས་གནང་བ་རེད་པ། འགྲེལ་པ་ཅིག་བརྩམས་གནང་། དེ་རྩོམ་གྱི་རྩོམ་གྱི་ལ་རྗེ་བདག་ཉིད་ཚོས་བློ་ལ་ཟིན་གྱི་ཟིན་གྱི་བྱས་ནས་བརྩམས་ཚར་དེ་གང་ག་བློ་ལ་ཟིན་ཚར་བ་བྱས། དེ་འདྲ་ཐོག་ཅིག་རེད་མདའ་བ་སྐུ་མདུན་ལ་ཐོག་མར་མངོན་པ་ཀུན་བཏུས་དེ་ཞུས། དེ་ནས་དབུ་མ་འཇུག་པ་ཁྲིད་ཞུས་གནང་། ཨ་ནི་གསང་བ་འདུས་པ་གི་རྩ་རྒྱུད་ལ་སོགས་པའི་ཚུལ་བཞིའི་ཁྲིད་ཞུས་གནང་། དབུ་མ་རིགས་ཚོགས་དྲུག་དེ་ཁྱོན་ནས་རེད་མདའ་བ་ལས་མེད་པ་རེད། དེ་དུས་སྐབས་ལ་ཁྲིད་ཕར་ལ་བཞག་བྱས་ནས་རྩ་བའི་ཤེས་རབ་ལ་སོགས་པ་དེ་ལུང་ཡང་དཀོན་པོ་ཞེ་དྲག་བྱས་ཀྱི། དེ་བ་ཅིག་ལ་ནི་གྲགས་པ་རིན་ཆེན་ཟེར་མཁན་ཅིག་ཡོད་ཡིན་པ་རེད། དེ་ཡོད་ཡིན་དེ་བ་ཅིག་ལ་དེའི་སྐུ་མདུན་ལ་ལུང་ཙམ་ཅིག་མ་གཏོགས་གཞན་མ་ག་གེ་ཞུ་རྒྱུ་མ་རག་དབུ་མ་རིགས་ཚོགས་དྲུག་དེ་ཚོ་དཔེ་བརླག་འགྲོ་འདྲ་མོ་བྱས་ཀྱི། འཆད་ཉན་བྱེད་མཁན་དང་ཁྲིད་གནང་མཁན་ཚོ་དེ་འདྲ་ཁྱོན་ནས་མེད་ག་དུ་འགྱོ་ཡིན་པ་རེད། རེད་མདའ་བ་ཁོང་ཚོ་ལ་འཇུག་པ་རང་འགྲེལ་དང་བཅས་པ་ཏོག་ཙམ་ཅིག་ཞུས། ཨ་ནི་རེད་མདའ་བ་གིས་མཚམས་སྦྱར་ནས་ཀྱི་རིགས་ཀྱི་སྒོ་ལ་གྲུབ་ཐོབ་ཆེན་པོ་ཞིག་ཡོད་ཡིན་པ་རེད། དེ་སྐུ་མདུན་ལ་ནི་མ་ཎི་ཧ་གི་གདམས་ངག་དེ་ཞུ་ཁ་གཏོང་། ཨ་ནི་མ་ཎི་ཧ་གི་གདམས་ངག་དེ་ཞུས་བྱས་ནས་མ་ཎི་ཧ་གི་གདམས་ངག་དེ་ཨ་མདོ་པདྨ་གི་རྗེ་རིན་པོ་ཆེ་རྣམ་ཐར་ཆེན་པོ་ཚོ་ན་ཡོད་རེད། མ་ཎི་ཧ་གི་གདམས་ངག་དེ། ད་དེ་ཟླ་བ་གཅིག་ཙམ་ཅིག་ཡོད་དེ་མ་ཎི་ཧ་གི་གདམས་ངག་དེ་སྦྱངས་ནས། དེ་སྦྱངས་དེ་སྐབས་ལ་ཨ་ནི་ཧ་མ་གི་སྐུའི་སྙུང་གཞི། སྐུ་ཡི་སྙུང་གཞི་གསང་ལུང་གི་སྙུང་གཞི་དེ་ལྷག་མ་མེད་པ་ཅིག་ནི་འདུག་ཅིང་། གང་ག་པའི་དང་པོ་ཞེ་དྲག་བྱས། སྙུང་གཞི་ལས་ཡར་གྲོལ། འོ་དེ་ཚོ་གནང་ཡིན་པས། རིམ་པ་བཞིན་དུ་མར་ཕེབས་བྱས་ནི་དེའི་གཞུག་གུ་གསང་སྔགས་དེ་ཚོ་ནི་གོང་གསུམ་བདེ་ཆེན་པ་ཆོས་ཀྱི་དཔལ་བའི་སྐུ་མདུན་ལ་གསང་སྔགས་མང་པོ་ཅིག་ཞུས། ད་ནང་བཞིན་ནི་ཁྱུང་པོ་ལྷས་པ་སྐུ་མདུན་ལ་མང་པོ་ཅིག་ཞུས། ད་ནང་བཞིན་ཞྭ་ལུ་ལ་ བུ་སྟོན་ཐམས་ཅད་མཁྱེན་པ་གི་སློབ་བརྒྱུད་འཛིན་མཁན་དེ་འདྲ་སློབ་མ་མི་ལ་བསྒྲིགས་བྱས་ནས་ཨ་ནི་གར་དང་དབྱངས་དང་དེ་ཚོ་ཚང་མ་ཐམས་ཅད་སྦྱངས་ནས་མན་ངག་ཡོངས་སུ་རྫོགས་པ་མ་ཐོབ་མེད་པ་གང་བུ་སྟོན་ག་རེ་ཟེར་དགོས་ཡིན་ན་ཞྭ་ལུ་ལ་སྦྱངས་གནང་ཡོད་པ་རེད། ཞྭ་ལུ་ལ་སྦྱངས་ནས་ཨ་ནི་མཐར་ཕྱིན་པ་བྱས་གསང་སྔགས་ཡོངས་སུ་རྫོགས་པ་གང་ཞུས། བདེ་ཆེན་ཆོས་ཀྱི་དཔལ་སྐུ་མདུན་ལ་དཔེ་ལོ་གཅིག་ལྷག་ཙམ་ཅིག་དཔེ་གསང་སྔགས་ཀྱི་གནས་དེ་ཚོ་ལ་དོགས་གཅོད་མང་པོ་ཅིག་ཞུས་བྱས་ནས། གང་གསུངས་པ་བདེ་ཆེན་ཆོས་ཀྱི་དཔལ་བ་དེ་རྗེ་བདག་ཉིད་ཆེན་པོ་ལ་མཇལ་ཏེ་སྐུ་ལ་ཞལ་ད་དཔེ་ཧ་ལས་ལས་གནང་བྱས་ནས་ཁོ་རང་གི་དུས་འཁོར་གྱི་འགྲེལ་བཤད་དེ་ལེའུ་དང་པོ་རྫོགས་ཚར་བ་རེད་དེ་ཡིན་ན་ཡང་སླར་ཡང་དེ་ནས་མགོ་ལ་མ་གནང་བྱས་ནས་ཆ་ཚང་དཔེ་རྫོགས་རྫོགས་པ་དང་ནོ། ཉི་མ་ཡང་དོགས་གཅོད་དུ་བཅུག་པ་གང་ག་དཔེ་དུས་འཁོར་གྱི་འགྲེལ་བཤད་དྲི་མེད་པའི་ཆ་ཚང་གཅིག་དཔེ་རྫོགས་རྫོགས་བྱས་པ་སོགས་དེའི་སྐུ་མདུན་ཞུས། ད་ནང་ཡོད་ཅེས་བྱས་ནས་ཁྱུང་པོ་ལྷས་པ་ཡི་དམ་གསང་བདེ་འཇིགས་གསུམ་གཙོས་པའི་རྒྱུད་སྡེ་བཞི་ཡི་ནི་ཚང་མ་ཐམས་ཅད་ཁྱུང་པོ་ལྷས་པའི་སྐུ་མདུན་ཞུས་ནས་ཁྲིད་དེ་ཚུར་གནང་ཚར་ཏེ་ད་ང་ནི་བླ་མ་དེ་དང་དེ་ཞེས་བྱ་བ་སྐུ་མདུན་ཞུས་པ་ཡིན། ད་ནས་བཟུང་སྟེ་ཆོས་ཀྱི་བདག་པོ་ལ་དེ་སྤྲད་ཐུབ་པ་བྱུང་སོང་། བདག་པོ་ལ་རྩིས་སྤྲད་པ་ཡིན། ད་བློ་བདེ་པོ་བྱུང་སོང་ཟེར་ནས་ཁྱུང་པོ་ལྷས་པ་གིས་ཡང་ནས་ཡང་དུ་གསུང་གི་ཡིན་པ་རེད། ཡང་ནས་ཡང་དུ་ཆོས་རེ་རེ་གསུངས་ཏེ་སྐུ་ལ་ད་ཆོས་ཀྱི་བདག་པོ་ལ་རྩིས་སྤྲད་ཚར་བ་ཡིན། བླ་མ་ཁྱུང་པོ་ལྷས་པ་ཟེར་མཁན་དེ་བུ་སྟོན་ཐམས་ཅད་མཁྱེན་པ་གི་སློབ་མ་རེད་བ། ཞེ་དྲག་པའི་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། འོ་དེ་ཚོ་གོང་མ་སེམས་ཙམ་རྗེས་མ་རྗེས་མ་རེད་དེ་ཁོ་ད་བླ་མ་དབུ་མ་པ་དང་མཇལ། བླ་མ་དབུ་མ་པ་དང་མཇལ་བྱས་ནས་ནི་བླ་མ་དབུ་མ་པ་ཐོག་མ་ཐོག་མ་རྗེ་རིན་པོ་ཆེ་སྐུ་མདུན་ལ་དབྱངས་ཅན་མ་གི་སྒྲུབ་ཐབས་ཞུ་ག་ཕེབས་རེད་བ། དབྱངས་ཅན་མའི་སྒྲུབ་ཐབས་ཞུས་ཟེར་ཟེར་ཁྱེད་རང་ཡི་དམ་གྱི་སྣང་བ་བྱུང་སོང་ཟེར་བཀའ་འདྲི་ཞུས་ཏེ། བླ་མ་དབུ་མ་པས་ང་ཡི་དམ་གྱི་སྐུལ་མ་གཏོང་བྱས་ནས་ཁྱེད་རང་རྩ་ལ་དབྱངས་ཅན་མའི་སྒྲུབ་ཐབས་ཞུ་ཞུ་ཟེར་འདུག་ཨ་ནི་ང་ལ་ཡི་དམ་རྗེས་སུ་བཟུང་རོགས་གྱིས་ཟེར་ཡར་ཞུ་རོགས་གྱིས་ཟེར་ནས། དེ་དུས་སྐུ་ལ་རྗེ་བདག་ཉིད་ཆེན་པོས་རྗེ་བཙུན་འཇམ་དཔལ་ཞལ་མ་གཟིགས་པའི་ཚུལ་རྣམས་ཀྱིས་གནང་དགོས་རེད། བླ་མ་དབུ་མ་པ་དང་ཁོ་རང་གཉིས་དྲི་བ་དྲིས་ལན་བྱས་ནས་དགའ་བ་གདོང་དུ་ཡུན་རིང་པོ་བར་དུ་བཞུགས། བླ་མ་དབུ་མ་པ་གིས་ལོ་ཙཱ་བྱས། རྗེ་བཙུན་འཇམ་དཔལ་ལ་ནི་ལྟ་བའི་གི་གནད་མང་པོ་ཅིག་དྲི་བ་ཞུས་བྱས་ནས། དབུ་མ་ཐལ་རང་གཉིས་ཀྱིས་བདག་འཛིན་ལྷན་སྐྱེས་དང་བདག་འཛིན་ཀུན་བཏགས་ཀྱི་འཛིན་སྟངས་ལ་སོགས་པ་སོགས་ཞེན་ཡུལ་དང་། ཨ་ནི་འཛིན་ཚུལ་དང་དེ་ཚོ་ལྟ་བ་གི་གནད་ཕྲ་མོ་དེ་འདྲ་མང་པོ་ཅིག་ཡར་ཞུས་དུས་སྐུ་ལ་རྗེ་བཙུན་འཇམ་དཔལ་གྱིས་ནི་ལྟ་བའི་གི་གནད་ཕྲ་མོ་དེ་ཚོ་མར་ཞུས་དུས་སྐུ་ལ་ང་ཚོས་ནི་ཧ་གོ་གི་མི་འདུག་ཟེར་ཆོས་ནི། སེམས་ལ་ངེས་ཀྱི་མི་འདུག་ཟེར་ད་ལྟ་དེ་ཟིན་བྲིས་བརྒྱབ་ནས་བཞག་ཤོག་ཟེར། ད་ལྟ་དེ་ཡི་རྐྱེན་བྱས་ནས་མ་འོངས་པ་ནང་ལ་ཤིང་རྟ་ཆེན་པོའི་གཞུང་ལ་སྦྱངས་པ་བྱས་ནས་ཨ་ནི་ལྟ་བ་མཐར་ཐུག་པ་དེ་རྙེད་ཀྱི་རེད་ཟེར་ནས་རྗེ་བཙུན་འཇམ་དཔལ་གྱིས་དེ་བཀའ་གནང་། ད་ལྟ་ང་ཡི་ལྟ་བ་དེ་ག་རེ་ཡིན་ན་ཟེར་བཀའ་འདྲི་ཞུས་ཏེ། ཁྱེད་རང་ལྟ་བ་དེ་དབུ་མ་ཐལ་རང་གང་གི་ལྟ་བ་མ་རེད་ཟེར། འོ་དེ་གསུངས་པ་རེད་བ། དེ་དུས་སྐུ་ལ་བོད་སྔ་རབས་པའི་ལྟ་བ། བཙུན་མོ་ལུགས། བཙུན་མོ་ལུགས་ཀྱི་ནི་དགོན་པ་ནང་ལ་ཡུན་རིང་པོ་བཞུགས་དུས་སྐུ་ལ་ཀ་བ་དེ་ལ་བས་ཤེས་རབ་སྙིང་པོ་འདོན་དུས་སྐུ་ལ་ཀ་བ་དེ་ལ་བརྟེན་བྱས་ནས་གཉིད་ཁུག་ཤེས་རབ་སྙིང་པོ་དེ་ལ་སྟོང་པ་ཉིད་མཉམ་པར་བཞག་བྱས་ནས། གསལ་སྟོང་འཛིན་མེད་ཀྱི་སྟོང་པ་ཟེར་གྱི་རེད། གསལ་སྟོང་འཛིན་མེད་ལྟ་བ་ཟེར་མཁན་དེ་ལ་མཉམ་པར་བཞག་ནས་བསྡད་དུས་སྐུ་ལ་མི་ཚང་མ་ཐམས་ཅད་ཚོགས་གྲོལ་འགྲོ་དུས་ཧ་མ་གོ། དགེ་འདུན་རྣམས་ཀྱིས་བརྡ་བཏང་ནས་ཇ་དེ་ཚོ་གཏོང་དུས་ཧ་མ་གོ་བ་བྱས་ནས་གཉིད་ཁུག་བྱས་ནས་བསྡད་དེ་ཀྱི། དེ་ལ་རྒྱུ་མ་ཀ་བ་དེ་ལ་ཏིང་ངེ་འཛིན་གྱི་ཀ་བ་ཟེར་ནས་མིང་བཏགས་རེད་བ། ད་ལྟ་བསྡད་ཡོད་རེད། ཏིང་ངེ་འཛིན་གྱི་ཀ་བ་ཟེར་མཁན་དེ། འོ་དེ་ལ་ཚོགས་སུ་བཅུག་བྱས་ནས་བས་གཉིད་ཁུག་ནས་བཞུགས་འདུག་པས་ད། འོ་དེ་འདྲའི་ཏིང་ངེ་འཛིན་ལ་ཡུན་རིང་པོ་བར་དུ་བཞུགས་ཐུབ་ཀྱི་ཡོད་རེད། རྗེ་བཙུན་འཇམ་དཔལ་གྱིས་ནི་ཁྱོད་རང་ལྟ་བ་དེ་གང་ཡང་སྐྱེ་ལྟ་བ་མ་རེད། དབུ་མ་ཐལ་རང་གི་ལྟ་བ་གི་དབྱེ་བ་ཕྱེ་སྟངས་དང་། ཨ་ནི་བདག་འཛིན་ལྷན་སྐྱེས་དང་བདག་འཛིན་ཀུན་བཏགས་ཀྱི་ཞེན་ཡུལ་ལ་སོགས་པའི་དབྱེ་བ་ཕྱེ་སྟེ་ག་འདྲ་བཞག་གི་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་ནི་འཚོལ་ཞིག་ཟེར། དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་བརྟེན་པ་ཡིན་ན་ནི་གདམས་ངག་གང་ལ་ཡང་འཁྲུལ་པ་མེད་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་ནི་ལྟ་བ་མཐར་ཐུག་པ་རྙེད་དགོས་བྱུང་སོང་ན་སྔགས་ལ་བརྟེན་ནས། དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་རྙེད་ཀྱི་རེད། དེ་ནས་མདོ་ཡི་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་རྙེད་ཀྱི་རེད། ཨ་ཙི་ཙི་བཀའ་གནང་བྱས་ནས་ནི་བླ་མ་དབུ་མ་པ་ཕ་ཡུལ་མ་ཕེབས་ཁ་ལ་ག་རེ་དེ་གའི་སྒོ་ལ་ནི་རྗེ་བདག་ཉིད་ཆེན་པོ་བྱ་བྲལ་ལ་བྱོན་ཤོག་ཟེར་ནས་ནི་རྗེ་བཙུན་རེད་མདའ་བ་གིས་ལ་བྱ་བྲལ་ནས་མ་ཕེབས་ན། ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཞེ་དྲག་ཡོང་བ་འདུག་སློབ་མ་ཡང་མང་པོ་བསྐྱངས་པ། འཆད་ཉན་མང་པོ་ཞེ་དྲག་ཡོང་གི་འདུག་ཨ་ལས་བྱ་བྲལ་ནས་མ་ཕེབས་ན་ཟེར་དུས་སྐུ་ལ་ནི། རྗེ་བཙུན་འཇམ་དཔལ་གྱིས་བླ་མ་དབུ་མ་པ་ལ་བཀའ་བཀྱོན་གནང་བྱས་ནས་ནི་བྱ་བྲལ་ལ་གཏོང་ཤོག་ཟེར་ནས་འཁོར་དམ་པ་རྣམ་རྒྱལ་ཚོ་ཁྲིད་བྱས་ནས་ནི་བྱ་བྲལ་ལ་བྱོན། བྱ་བྲལ་ལ་བྱོན་ནས་ཚོགས་བསགས་སྒྲིབ་སྦྱང་ལ་འབད་ཤོག་ཟེར། གཞུང་ཆེན་པོ་ལ་ནི། སྦྱངས་པ་མཐར་ཕྱིན་པ་བྱས། ཞིབ་ཏུ་ཞིབ་འཇུག་ཡག་པོ་བྱས་པའི་ལྟ་སྟངས་ཡག་པོ་བྱས། བླ་མ་དང་ཡི་དམ་ངོ་བོ་ཐ་མི་དད་པ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་ཡིན་ན། ཨ་ནི་མ་འོངས་པ་ནང་ལ་ཚང་མ་ཐམས་ཅད་ཐུགས་སུ་ཆུད་པ་ཅིག་ཡོང་གི་རེད་ཟེར་ནས་བཀའ་གནང་། ཨ་ནི་ནང་བཞིན་རྗེས་མ་ཡང་ནི་དེ་གསུངས་འདུག་བླ་མ་ཡི་དམ་ལ་ངོ་བོ་ཐ་མི་དད་པའི་གསོལ་བ་བཏབ་པ་དང་གཞུང་ཆེན་པོ་ལ་སྦྱངས་པ་བྱས་པ་དང་ཚོགས་བསགས་སྒྲིབ་སྦྱང་བྱས་པ་གསུམ་ཟུང་འབྲེལ་དུ་བྱེད་དགོས་ཟེར་ནས་ཡང་ནས་ཡང་དུ་གསུང་ཡ་དེ་དེ་ཡིན་པ་རེད། དེ་འདྲ་བྱས་བྱས་ནས་ནི་ཕྱག་འཚལ་ཡ་དང་མཎྜལ་བསག་ཡ་གཙོ་བོ་བྱས་པའི་ཡི་དམ་མང་པོ་ཅིག་ཞལ་གཟིགས། ཨ་ནི་མཛད་འཕྲིན་དེ་རྗེས་རེ་རྗེས་རེ་བརྗོད་བྱས་ནས་རྫས་ཆེན་བྱམས་པ་ཞིག་གསོ་བྱས་ནས་ཆོས་ཁྲི་སྨོན་ལམ་ཆེན་པོ་ལ་སོགས་པའི་རྫས་ཆེན་བྱམས་པའི་སྐུ་མདུན་ལ་བཙུགས་པ་རེད་བ། དེ་བཙུགས། ཨ་ནི་ལྷོ་བྲག་ནམ་མཁའ་རྒྱལ་མཚན་ལ་ཨ་ནི་ཡི་དམ་གྱི་སྣང་བ་དང་ད་ག་ནང་བཞིན་དངོས་དང་སྨོན་ལམ་ཅི་རིགས་པའི་སྒོ་ནས་སྣང་བ་མང་པོ་བྱུང་བ་ས་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་བསྐུལ་མ་བཏང་བྱས་ནས་ཨ་ནི་ཕར་ལྷོ་བྲག་ནང་ཕེབས་རོགས་བྱེད་ཟེར་ནས་བསྐུལ་མ་བཏང་། ལྷོ་བྲག་ནང་ཕེབས་ཁོ་རང་གཉིས་ཕར་གསན་ཚུར་གསན་བྱས་བྱས་ནས་ཆོས་མང་པོ་ཅིག་གསན། ཨ་དེ་འདྲ་བྱས་བྱས་ནས་ག་རེ་ཟེར་དགོས་ཡིན་མིན་ན། གཞུག་གུ་ཡང་འོལ་ཁ་ནས་ཆོས་ཕེབས་བྱས་ནས་མཐའ་མཇུག་རྒྱ་སོག་ཕུག་ཟེར་མཁན་དེ། རྒྱ་སོག་ཕུག་ཟེར་མཁན་དེ་མཚམས་བཞུགས་ནས་བཞུགས། དེ་ནས་ལྷ་སྡེ་འོ་དེ་གོང་རྒྱ་གི་འོ་དེ་གོང་རྒྱ་གི་མདུན་དུ་ནི་ལ་ནི་ལྷ་སྡེ་རི་ཁྲོད་ཟེར་མཁན་དེ་ན་བཞུགས་བྱས་ནས་གསོལ་བ་བཏབ་དུས་སྐབས་ལ་ནི་འཕགས་པ་འོད་ཟེར་ལྔ་ཞལ་གཟིགས་བྱས་ནས་སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་བརྟེན་ནས་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ལྟ་བ་དེ་རྙེད་བྱས་ནས་འོ་དེ་དུས་སྐབས་ལ་གཞི་ནས་ནི་ལྟ་བ་གི་གནད་བསྟོད་པའི་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་དེ་དུས་རྩོམ་གནང་བ་རེད། གཙོ་བོ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་བརྟེན་བྱས་ནས་ནི་ལྟ་བ་དེ་ཐུགས་སུ་ཆུད་པ། སངས་རྒྱས་བསྐྱངས་ཀྱིས་བྱིན་གྱིས་བརླབས། རྒྱ་བལ་གྱིས་ནི་རྗེ་བདག་ཉིད་ཆེན་པོ་དབུ་ཐོག་ལ་བཞག་བྱས་ནས་བྱིན་གྱིས་བརླབས། སང་ཉིན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་དུས་རྒྱུན་དུ་ཟེར་གྱི་ཡོད་རེད། སང་ཉིན་ཅིག་ཁ་ཤས་ཀྱིས་ནི་ཅིག་ལྟ་དུས་སྐབས་ལ་སྔ་མ་དང་མི་འདྲ་གི། སྔ་མ་དང་མི་འདྲ་གི་དེ་ནི་ག་རེ་ཟེར་དགོས་ཡིན་ན། སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་སུ་གཅིག་འགྲོ་བའི་ལྟ་བ་མཐར་ཐུག་པའི་གནད་དེ་རྙེད་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་དྲིན་དྲན་པ་ཡིན། བཀའ་དྲིན་དྲན་ནས་རྟེན་འབྲེལ་བསྟོད་པ་དེ་རྩོམ་གནང་ཡ་དེ་འདྲ་བྱུང་བ་ཡིན་པ་རེད། རྟེན་འབྲེལ་བསྟོད་པ་དེ་རྩོམ། དེ་ནས་དེའི་རྗེས་སུ་རིམ་པས་རིམ་པས་བཞིན་དུ་ནི་མཚན་སྙན་གྲགས་དེ་ཆེ་རུ་ཆེ་རུ་ཕྱིན། ཆེ་རུ་ཆེ་རུ་ཕྱིན་བྱས་ནས་ནི་རྫོང་དཔོན་དེ་ཚོ་གིས་ཕར་གདན་འདྲེན་ཞུས་ཚུར་གདན་འདྲེན་ཞུས་ནས་ཐོག་མ་ཐོག་མ་དེ་ནི་རྭ་སྒྲེང་ནང་ལ་ལྷག་མཐོང་ཆེ་ཆུང་ལ་སོགས་པ་དེ་ཚོ་མཛད། འོ་རེད། ལྷག་མཐོང་ཆེན་པོ་མཛད། ལྷག་མཐོང་ཆུང་བ་དེ་གཞུག་གུ་གཞུག་གུ་སྐུ་ཚེ་སྨད་ལ་དགའ་ལྡན་ནང་མཛད་གནང་བ་ཡིན་པ་རེད། ལྷག་མཐོང་ཆུང་བ་དེ་སྐུ་ཚེ་སྨད་ལ་མཛད་གནང་བ་རེད། ཨ་ནི་སེ་ར་ཆོས་སྡེ་ནང་བཞུགས་བྱས་ནས་རྩ་ཤེ་གི་སེ་ར་ཆོས་སྡེ་གོང་མ་འདོམས་པའི་ལོ་གཉིས་ལྷག་ཙམ་ཞིག་བཞུགས་འདུག་ཨ་ནི་རྩ་ཤེ་གི་འགྲེལ་པ་རྩོམ་འབྲི་བྱས་བྱས་ནས་ལྟ་བའི་གི་གནད་ཕྲ་མོ་ལ་དཔྱད་པ་མང་པོ་བྱས་ཏེ་སྐབས་ལ་འགའ་ཞིག་འགའ་ཞིག་ལས་ཤིན་ཏུ་རྟོགས་དཀའ་བ། གོ་བ་ཁྱོན་ནས་མ་རྙེད་པའི་དེ་འདྲ་ཚུལ་རྣམས་བྱས་ནས་ཨ་ནི་བླ་མ་ཡི་དམ་ལ་དབྱེར་མེད་དུ་བྱས་བྱས་ནས་གསོལ་བ་རྩེ་གཅིག་ཏུ་བཏབ་བྱས་ནས་གསོལ་བ་གཅིག་ཏུ་བཏབ་དུས་སྐབས་ནས་ཨ་ནི་ཤེར་ཕྱིན་གྱི་འགྲེལ་ཁང་ལ་སོགས་པ་མེ་ཏོག་གི་རྣམ་པ་ཤར་བྱས་ནས་ནམ་མཁའ་ལ་ཆར་ཕབ་པ་དང་། དེ་འདྲ་བྱས་པ་དང་། དེའི་རྗེས་སུ་ནི་རྩ་ཤེ་ཊཱིཀ་ཆེན་མ་བརྩམས་གོང་ནས་རྒྱ་ནག་གོང་མ། དེ་ནས་གཡོ་ལོ་ཟེར་མཁན་དེ་གིས་གདན་ཞུ་ཞུ་ག་བཏང་ནས། གནས་སྐབས་ཅིག་རིང་ལ་ང་དབེན་པ་ཅིག་ནང་ཕེབས་ཀྱི་ཡིན་ཟེར་ནས་གངས་རི་རྒྱལ་མཚན་བཟང་པོ་ཁྲིད་གནང་བྱས་ནས་ར་ཁ་བྲག་ཕེབས་ཡིན་པ་རེད། ར་ཁ་བྲག་ལ་བཞུགས། ར་ཁ་བྲག་ལ་རྗེ་བཙུན་འཇམ་དཔལ་ལ་དྲི་བ་དྲིས་ལན་བྱས་བྱས་ནས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་དེ་ར་ཁ་བྲག་ལ་བརྩམས་གནང་ཡིན་པ་རེད། ར་ཁ་བྲག་ལ་གཙོ་བོ་གཙོ་བོ་ནི་འཇམ་དཔལ་གྱིས་བརྩམས་པ་ཡིན་ཟེར་ནས་འབྲི་བསྡད་མཁན་ཅིག་འཇམ་དཔལ་རང་གིས་མ་གསུངས་པ་ཡིན་ཟེར་ནས་འབྲི་བསྡད་མཁན་ཅིག་ཡར་དྲི་བ་ཞུ་མཁན་དེ་རྗེ་བདག་ཉིད་ཆེན་པོ་བྱས། ཡར་གསུང་མཁན་དེ་འཇམ་དཔལ་བྱས། དེ་འདྲ་བྱས་ནས་འབྲི་བསྡད་མཁན་དེ་འདྲ་ཅིག་ཡིན་པ་རེད། ཡིན་པ་རེད་དེ་རྗེ་བདག་ཉིད་ཆེན་པོ་དེ་ཞེ་དྲག་གསང་བའི་གནས་དེ་ཚོ་ལས་གཞན་ལ་དེ་འདྲ་སྦས་ནས་མ་གཏོགས། ང་ཡི་དམ་གྱི་ཞལ་གཟིགས་སོང་ཟེར་འདྲ་མི་འདུག་ཡི་དམ་ལ་བཀའ་འདྲི་ཞུས་ཟེར་དེ་ཚོ་ཚང་གསུང་རོགས་བྱེད་ཀྱི་མེད་པ་རེད་བ། གསུང་རོགས་མ་བྱེད་པ་ཡིན་ཙང་ནས་རང་གིས་བརྩམས་པ་རང་བཞག་ནས་མ་གཏོགས། རྗེ་བཙུན་འཇམ་དཔལ་གྱིས་སུ་བརྩམས་ཡོད་མ་རེད། ཤ་མ་རྫོང་དཀར་ལ་ཁ་དེ་ལ་ནས་ཤི་ཏྲ་དེ་པི་ཟེར་གྱི་འཇམ་དཔལ་ལ་ནས་གོ་ཆ་བྱས་ཡོད་དེ་ཁ་ཐུག་དེ་ནས་སུ་ཟེར་གྱི། མཛད་བྱང་ཐ་མ་ཐ་མ་དེ་ལ་བལྟས་ཟེར་གྱི་ཡོང་གི་འདུག་བ། དེ་མ་དེའི་ཁ་ཐུག་དེ་ལ་འཇམ་དབྱངས་འཕྲིན་ལས་ནང་བཞིན་བྱས་པ་ཡིན་ན་དེ་ལས་ད་ལྟ་ཚིག་གཉིས་ཐོས་པ་ཡོད་རེད། ཐོས་པ་ཡོད་རེད། ཚིག་གཉིས་པོ་དེ་རྒྱུ་མ་ཆད་ཤག་ཟེར། ལེགས་བཤད་སྙིང་པོའི་གཞུང་དུ་ནི་ཚིག་གཉིས་ཐོས་པ་ཡོད་རེད་ཟེར་ན། ཡང་དེ་ལས་ནང་བཞིན་གྱི་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ལ་དེ་གསུངས་པ་རེད། དེ་མ་གཏོགས་གཞན་མ་ག་ཡེ། དེ་ནས་མར་ཕེབས་ཀྱི་ནས་རྩ་ཤེ་ཊཱིཀ་ཆེན་ཆ་ཚང་ཅིག་མཛད་ཚར་བྱས། རྩ་ཤེ་ཊཱིཀ་ཆེན་བརྩམས་དུས་སྐབས་ལ་ད་སྔ་མ་ཁྱོན་ནས་ལྟ་ས་དང་བསྡད་ས་ཁྱོན་ནས་མེད་པ་ཡིན་ཙང་ཧ་ཅང་དཀའ་ལས་ཁག་པོ་རེད་བ། རྒྱ་གར་གཞུང་ལ་བརྟེན་ནས་བརྩམས་ནི་མ་གཏོགས་བོད་གཞུང་ལ་བརྟེན་ཡས་ཞེ་དྲག་ཡོད་མ་རེད་བ། རྩ་ཤེ་ཊཱིཀ་ཆེན་གྱི་འགྲེལ་པ་དང་དཀོན་པོ་ཞེ་དྲག་ཡིན་པ་བྱས། ལུང་ཙམ་གྱིས་མ་གཏོགས་ཁྲིད་ཙམ་གྱིས་ཞུ་ཡས་མེད་པ། དེ་འདྲ་གྱི་དུས་ཚོད་ཆགས་པ་ཡིན་ཙང་ཧ་ཅང་ནས་དཀའ་བའི་གནས། ཞེ་དྲག་དེ་ཅི་དེ་གོ་ལ། དཀའ་གནད་རེ་ཐོབ་དུས་གོ་ལ་སངས་རྒྱས་བསྐྱངས་ཀྱི་འགྲེལ་པ་རེ་ཀློག་དུས་གོ་ལ་ནི་དཀའ་ངལ་ལས་གྲོལ་དུ་ཡོད། ཡང་སོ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 ་ཡི་ག་རེ་ཟེར་དགོས་ཡིན་ན་ང་རང་ཚོ་དཀའ་ངལ་དེ་འདྲ་འཕྲད་འོང་དུས་གཞུང་གཅིག་ཀློག་དུས་གོ་ལ་ཡང་དཀའ་ངལ་དེ་ལམ་སང་གྲོལ་འོང་མཁན་དེ་འདྲ་འདྲ་ཞིག་ཏོག་ཙམ་ཡོང་གི་འདུག་མ། འོ་དེ་འདྲ་འདྲ་ཅིག་ཡིན་པ་རེད་ད། སངས་རྒྱས་བསྐྱངས་ཀྱི་འགྲེལ་པ་རེ་ཀློག་དུས་གོ་ལ་རྩ་ཤེ་གི་ཡིན་ནའི་དཀའ་གནད་ཕྲ་བ་དེ་འདྲ་ནི་རེ་རེ་གྲོལ་འགྲོ་གི་འདུག་ཟེར། ད་ལྟ་རྩ་ཤེ་ཊཱིཀ་ཆེན་ཁོ་རང་རང་ནང་ལ་སངས་རྒྱས་བསྐྱངས་འགྲེལ་པ་བོ་དྷི་པཱ་ལི་ཏ་ཟེར་མཁན་དེ་ཡང་ཡང་དྲངས་འདུག་མ་དེ། འོ་དེ་ཚོ་སྐོར་ལ་དཀའ་ངལ་རེ་རེ་སྐོར་ལ་རེ་རེ་དྲངས་གནང་གི་ཡིན་པ་རེད། དེ་རེ་རེ་དྲངས་ཟིན་ན་ནི་བཤད་དུས་སྐོར་ལ་ཏོག་ཙམ་ལས་སླ་རུ་འགྲོ་གི་ཡིན་པ་རེད་ད། གཙོ་བོ་གཙོ་བོ་ད་དཔལ་ལྡན་ཟླ་བ་གྲགས་པ་གི་འགྲེལ་པ་ཚིག་གསལ་ཡོད་རེད་བ། རྒྱས་ཤིང་རྒྱས་པ་དེ་འགྲེལ་པ་ཚིག་གསལ་ཡོད་རེད། ཡིན་ནའི་དཀའ་གནད་ཕྲ་མོ་འདི་ཚོ་གསུངས་སོང་ན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་འདྲ་ལས་ཟད་དགོས་ཀྱི་ཡིན་པ་རེད། ཨོ་ཏོ་བྱས་བྱས་ནས། དྲང་ངེས་ལེགས་བཤད་སྙིང་པོ་དེ་གསུང་ཡག་གི་དུས་ཚོད་དེ་རྗེ་བདག་ཉིད་ཆེན་པོ་དགུང་ལོ་51 52དེ་བ་ཅིག་ལ་གསུངས་ཡིན་པ་འདྲ། ལོ་དུས་དེ་གསལ་པོ་ཞེ་དྲག་མི་འདུག་སྟེ། ཏོག་ཙམ་བྱས་ནས་དགུང་ལོ་མར་གྲངས་ཀ་ཅིག་རྒྱག་གི་ཡིན་ན་དེ་འདྲ་འདྲ་ཅིག་ལ། 45ལོ་དེ་ལྷག་མཐོང་ཆེན་པོ་བརྩམས་པ་རེད་པ། 45ལོ་དེ། ད་དགུང་ལོ་51 52དེ་བ་ཅིག་ལ་ཡིན་པ་འདྲ་འདུག་དེ་བར་དེ་ལ་ཡང་མར་ཕེབས་ཀྱི་མངའ་རིས་ཆེན་པོ་དང་ད་ག་ནང་བཞིན་བྱས་ནས། རྣམ་གཞག་རིགས་པའི་རྣམ་བཤད་ཟེར་འདྲ་མི་འདྲ། དེ་ཚོ་དྲངས་ཏེ་དེ་གོང་ལ་བརྩམས་ཚར་རེད། དེ་ལྷོ་ཁ་བྱམས་པ་གླིང་ཟེར་མཁན་བརྩམས་གནང་བ་རེད། ད་ལྟ་བའི་གི་ཁ་ཐུག་དེ་བརྩམས་ཡས་དེ་དེ་འདྲ་ཡིན་པ་རེད། རྩ་ཤེ་ཊཱིཀ་ཆེན། ཨ་ནི་འཇུག་པའི་ཊཱིཀ་ཆེན་དེ་རྗེས་མ་རྗེས་མ་དགའ་ལྡན་ནས་བརྩམས་པ་རེད། ཨ་ནི་ཡིན་ན་ལྷག་མཐོང་ཆུང་བ་དེ་སྐུ་ཚེ་ཐ་མ་ལ་བརྩམས་གནང་བ་རེད། ལྷག་མཐོང་ཆུང་བ་དང་ལྷག་མཐོང་ཆེན་པོ་གཉིས་པོ་དེ་ལ་རྒྱས་བཤད་དང་དོན་བསྡུ་འདྲ་མི་བྱེད་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་གཅིག་པ་འདྲ་མི་བྱེད་རེད། གཅིག་པ་འདྲ་མི་བྱེད་རེད། ལྟ་བའི་གི་ཁ་ཐུག་བྱེད་ཡས་དེ་ལ་མི་འདོད་པ་ག་གེ་ཡོད་མ་རེད། ལྷག་མཐོང་ཆེན་པོ་དེ་ཞེ་དྲག་རྒྱས་པ་བྱེད་ཡས་དེ་དགག་བྱ་ཁྱབ་ཆེ་བ་དང་དགག་བྱ་ཆུང་ཆུང་བ་གཉིས་པོ་དེ། དེའི་ནང་ནས་དགག་བྱ་ཁྱབ་ཆེ་བ་དེ་ཡུན་རིང་པོ་ཞེ་པོ་ཅིག་པས་མང་པོ་ཅིག་གསུངས་པ་ཡིན་ཙང་དེ་མང་པོ་ཆགས་རེད་མ་གཏོགས། རང་ལུགས་རྐྱང་རྐྱང་བྱས་ནས་མར་གསུངས་པ་ཡིན་ན་ལྷག་མཐོང་ཆུང་བ་དེ་དང་གཅིག་པ་གཅིག་རྐྱང་རེད་མ་གཏོགས། ཡང་འགའ་ཞིག་ལ་བས་ལྟ་བའི་དཔྱད་པ་མ་རྫོགས་ནས་གསུངས་པའི། འགའ་ཞིག་ལྟ་བ་དཔྱད་པ་རྫོགས་ནས་གསུངས་པའི་དེ་འདྲ་ཡིན་ས། ཐོག་མ་ཐོག་མ་རྩོམ་ཡས་དེ་རྟེན་འབྲེལ་བསྟོད་པ་རེད་བ། རྟེན་འབྲེལ་བསྟོད་པ་ནི་ལ་ད་ལྟ་ང་རང་ཚོ་ལྟ་བའི་གི་གནད་མཐར་ཐུག་པ་གསུངས་བཞག་མཁན་དེ་རྗེས་མ་ཡང་ད་ག་རང་གནས་དེ་མ་གཏོགས་རྟེན་འབྲེལ་བསྟོད་པ་ལ་གསུངས་བཞག་མཁན་འགའ་ཞིག་འགའ་ཞིག་ལ་ཡང་ཡོད་གོ་མ་གནས་མཁན་དེ་འདྲ་རྩ་བ་ནས་ཡོད་མ་རེད་པ། མ་གནས་པ་དེ་འདྲ་ཡོད་མ་རེད། དེ་ས་ལྟ་བ་དཔྱད་པ་དང་པོ་ནས་རྫོགས་ཚར་འདྲ། ཐོག་མ་ནས་པས་ག་རེ་ཟེར་དགོས་ཡིན་ན་དེ་རྩོམ་དུས་སྐོར་ལ་རྟེན་འབྲེལ་བསྟོད་པ་རྩོམ་དུས་སྐོར་ལ་ལྟ་བ་དཔྱད་པ་རྫོགས་ཚར་ཡིན་འདྲ། ལྟ་བ་དཔྱད་པ་མ་རྫོགས་ནས་རྩོམ་པ་ཡིན་ན། རྗེས་མ་ལྟ་བ་དཔྱད་པ་རྫོགས་ནས་ལམ་རིམ་ཆུང་ངུ་དང་འཇུག་པའི་ཊཱིཀ་ཆེན་དེ་ཚོ་རྩོམ་དུས་སྐོར་ལ་ཧ་མ་དེ་ཚོ་དང་ཡང་མི་མཐུན་ཡ་འདྲ་མི་ཏོག་ཙམ་ཡོང་གི་རེད་པ། དེ་འདྲ་ཡོང་མི་འདུག་པ། དེ་ན་ལེགས་བཤད་གསེར་གྱི་ཕྲེང་བ་དེ་ནི་དགུང་ལོ་36་རེད་དེ་སྐོར་ལ་ལྗགས་རྩོམ་གནང་བ་རེད། རྗེས་མ་ནི་རྒྱལ་ཚབ་རིན་པོ་ཆེ་ཡར་ཞུས་བྱས་ནས་རྒྱལ་ཚབ་རིན་པོ་ཆེ་ཡར་ཞུས་བྱས་ནས་ཕར་ཕྱིན་གྱི་ཁྲིད་དེ་ཞེ་དྲག་པའི་རྒྱུན་རིང་པོ་གནང་དུས་སྐོར་ལ་ཧ་མ་དེ་ཚོ་མི་མཐུན་པའི་དགའ་རབ་དོན་གྱི་དུ་ཞུས་པ། དགའ་རབ་དོན་པ་ཡིན་ཙང་ནི་སློབ་མ་ཚོ་ཡར་ཞུས་བྱས་ནས་སླར་ཡང་དེ་ནས་ཕར་ཕྱིན་གྱི་ཊཱི་ཀ་ཆེན་པོ་ཅིག་ཡང་བསྐྱར་མཛད་རོགས་གྱིས་ཟེར་སློབ་མ་ཡར་ཞུས་ཏེ། ཡར་ཞུས་དུས་སྐོར་ལ་ད་ང་རྩོམ་དགོས་ཀྱི་མ་རེད་ཟེར། ཕར་ཕྱིན་གྱི་བདག་པོ་དེ་ནི་དར་མ་རིན་ཆེན་རེད་ཟེར། དར་མ་རིན་ཆེན་ཡིན་ཙང་དར་མ་རིན་ཆེན་སྐུ་མདུན་ལ་དེ་ནས་བྱས་ནས་ཡོང་བ་འདུག་ཟེར་ནས་དེ་རྟེན་འབྲེལ་སྒྲིག་དུས་སྐོར་ལ་ག་རེ་བྱས་པ་རེད་ཟེར་ན། ད་རེས་རྗེ་བདག་ཉིད་ཆེན་པོས་མི་མཆོད་མེ་རེ་ཁྱེར་ཤོག་ཨ་ཟེར་ལབ་ཡིན་པ་རེད། དར་མ་རིན་ཆེན་དེ་དུས་སྐོར་ལ་མཆོད་མེ་རྐང་མེད་ཡིན། རྐང་མེད་པ་ཡིན་ཙང་ཀ་ཏོ་ར་བྱས་ནས། ཀ་ཏོ་ར་བྱས་ནས་སྡོང་ཤིང་གི་བཙུགས་དེ་ནང་ལ་མཆོད་མེ་བླུགས་ནས་ཁྱེར་འོང་། མཆོད་མེ་བླུགས་ནས་ཁྱེར་འོང་ནས་མི་གཞན་མ་སློབ་མ་ཚོས་མཆོད་མེ་གང་ག་དེ་ནང་མཉམ་དུ་ཟླ་སྒྲིལ་བཏང་། ད་རེས་རྟེན་འབྲེལ་ཡག་པོ་ཞིག་ད་བྱུང་ད། ནི་ཕ་རོལ་ཏུ་ཕྱིན་པའི་བདག་པོ་དེ་དེ་ཡིན་ཟེར་ནས་བཀའ་གནང་། ཨེ་ཟ་རྒྱ་མཚོ་དར་མ་རིན་ཆེན་རྩོམ་པ་ཡིན་ན་ད་ག་རང་མཐུན་པ་ཡོད་ཟེར། རྣམ་བཤད་སྙིང་པོའི་རྒྱན་དེ་རྗེ་རིན་པོ་ཆེ་རང་གིས་ནི་གསུངས་བཞག་གི་དེ། ད་ག་རང་པའི་ཟིན་བྲིས་རྒྱབ་པའི་བཟོ་ལྟ་རེད། འོ་དེ་འདྲ་བྱས་པ་ཡིན་ཙང་རྗེས་མ་ཡིག་ཆ་སོ་སོའི་རང་ལུགས་གཙོ་བོ་དེ་རྣམ་བཤད་སྙིང་པོའི་རྒྱན་བྱེད་ཀྱི་འདུག་དེ་དེ་ཡིན་པ་རེད། གསེར་ཕྲེང་དེ་གཙོ་བོ་ག་རེ་རེད་ཟེར་ན་རྒྱ་གར་མ་གྲགས་པའི་འགྲེལ་པ་ཚང་མ་ཐམས་ཅད་ཀྱི་ རང་རང་གི་འདོད་པ་གང་ག་དེ་ནི་གསུངས་པ་རེད་པ། ས་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཤིན་ཏུ་རྒྱ་ཆེ་བ་ཡོངས་ཀྱི་རྫོགས་པའི་རྒྱ་དེ་གྱིས། ད་རིག་པ་དབང་རྣོན་མེད་པའི་དབང་རྣོན་དེ་འདྲ་ཡིན་ན་ལེགས་བཤད་གསེར་གྱི་ཕྲེང་བ་ལྟ་གི་ཡིན་ན་ཡུམ་རྒྱས་འབྲིང་བསྡུས་གསུམ་དགོངས་པ་ཚང་མ་ཐམས་ཅད་ཆགས་ཐུབ་ཀྱི། རྒྱ་གར་གྱི་འགྲེལ་པ་ཚང་མ་ཐམས་ཅད་ལས་གོ་བ་ཆགས་ཐུབ་ཀྱི། གོ་བ་བསམ་གྱིས་མི་ཁྱབ་པ་རྙེད་རྒྱུ་ཡོད་ཀྱི། འོ་དེ་འདྲ་ཡིན་པ་རེད། ད་རིག་པ་རྟུལ་པོ་དེ་འདྲ་ཡིན་ན་ནི་དེ་ཙམ་གྱིས་བློ་ལ་ཆགས་ཐུབ་ཡ་ཡོད་མ་རེད་བ། དེ་ཙམ་གྱིས་བློ་ལ་ཆགས་ཐུབ་མེད་པ་ཡིན་ཙང་ད་སྣང་ཞེན་གཉེན་པོ་བྱེད་རུང་ད་དང་འོ་དེ་འདྲ་བྱས་ནས་བརྟགས་པ་ཡིན་ན་ལས་སླ་པོ་ཅིག་གོ་བ་བདེ་པོ་བྱས་ཞེ་དྲག་རྒྱ་ཆེན་པོ་མེད་པ་བྱས་འོ་དེ་འདྲ་ཆགས་ཡ་ས་དེ་ནི་སྔ་མོ་མི་འདྲ་ཐུག་བྱུང་བ་རེད། ས་ལྟ་བའི་སྐོར་ལ་ནི་ཐོག་མ་བརྩམས་བཞག་མཁན་གྱི་རྟེན་འབྲེལ་བསྟོད་པ་དང་རྗེས་མ་བརྩམས་བཞག་མཁན་གྱི་དེ་ཚོ་ལྟ་བ་ལས་མཐའ་གཅིག་ཏུ་གཅིག་ལ་གནས་མ་གཏོགས་གཉིས་ལ་གནས་ཚར་ནས་ཡོད། ད་རེད་མདའ་བ་དྲིན་ལན་དང་། ག་རེ་ཟེར་དགོས་ཡིན་ན་རྟག་ཏུ་ངུ་གི་རྟོགས་བརྗོད་ཟེར་ན་མི་འདུག་དེ་འདྲ་ཚོ་བརྩམས་ཡོད་རེད། དེ་ཁ་ཐུག་དེ་གཙོ་བོ་ག་རེ་རེད་ཟེར་ན། སྔ་མ་གི་བོད་ཀྱི་སྔ་མ་ཚོ་གི་མཁས་པ་སྔ་མ་ཚོ་གི་ལྟ་བ་དང་མཐུན་པ་བྱས་ནས་ཏོག་ཙམ་གསུངས་ཡོད་རེད་བ། རེད་མདའ་བ་དྲིན་ལན་ཟེར་ན་མི་འདུག་ད་བ་ནང་བཞིན་རྟག་ཏུ་ངུ་ཡི་རྟོགས་བརྗོད་ཟེར་ན་མི་འདུག་ད་བ་ནང་བཞིན་བྱས་ནས་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་དྲིན་ལན་ཟེར་ན་མི་འདུག་དེ་ཚོ་ཁ་ཐུག་དེ། སྔ་རོལ་པའི་ལྟ་བ་དང་ཏོག་ཙམ་ཏོག་ཙམ་འདྲེས་ཡོད། ཏོག་ཙམ་ཏོག་ཙམ་འདྲེས་མ་གཏོགས་ཆེན་པོ་ད་ལྟ་བའི་རྟེན་འབྲེལ་བསྟོད་པ་དང་ལྷག་མཐོང་ཆེ་ཆུང་གཉིས་དང་ལེགས་བཤད་སྙིང་པོ་དང་། རྩ་འཇུག་གཉིས་ཀྱི་འགྲེལ་པ་ལ་སོགས་པ་སོགས་གང་ག་གཅིག་པ་གཅིག་རྐྱང་རང་མ་གཏོགས་མི་འདྲ་ཁྱོན་ཡོད་མ་རེད། ལྟ་བ་ག་རེ་བྱས་པ་ཡིན་ནའི་གཅིག་ལ་བབས་བསྡད་ཀྱི་མ་གཏོགས། དེ་སྔ་མ་དེ་དང་ཕྱི་མ་དེ་འགལ་བསྡད་ཀྱི་ཅི་ཡོད་མ་རེད། ཚང་མ་མི་འགལ་མཁན་རྐྱང་རྐྱང་རེད། དེ་ཡིན་ཙང་ནས་རྩོམ་པ་པོ་གི་གནས་ཚུལ་དེ་རྡོག་རྡོག་ཅིག་མ་བཤད་ན་ད་རེས་སང་ཉིན་ལུགས་སྲོལ་རེད། དེ་ཤེས་དགོས་པོ་རེད། ཁྱེད་རང་ཚོ་ཞེ་དྲག་ཉན་ཉན་འདུག་མ་རེད། ད་རེས་སང་ཉིན་ག་རེ་ཆོས་ག་རེ་བཤད་པ་ཡིན་ནའི་དཔེ་ཆ་དེ་རྩོམ་པ་པོའི་གནས་ཚུལ་ཨ་ནི་དུས་ཚོད་དེ་བྱས། ཨ་ནི་དགོས་པ་ག་རེའི་ཆེད་དུ་རྩོམ་པ་བྱས། ཨ་ཚོ་ཤེས་དགོས་པོ་རེད། བརྗོད་བྱ་ག་རེ་བསྟན་པ་བྱས། ཨ་ཚོ་མ་ཤེས་ན་ཨ་ནི་མི་ཚོ་སྣང་བ་འགྲོ་གི་མ་རེད། དེ་ཡིན་ཟེར་ན་ད་ལྟ་དེ་ཤེས་ཡོད་དེ་རེད། ད་ད་ལྟ།